ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ང་ཚོ་སྤྱོད་འཇུག་ལེའུ་འདི་ནས་ལྔ་པ། ཨ་ནི་ཤེས་བཞིན་བསྲུང་བའི་ལེའུ་འདི་ནས་མར་འགྲོ་བཞིན་པ། ད་དེ་ལ་ཡ་མར་དེ་འདྲའི་བྱེད་ཡོང་དུས་སྒང་ལ་ཡ་ད། ཁ་སང་ཨ་ནི། ད་ལྟ་ཁོ་རང་གི་དྲི་བ་དེ་ལ་ང་དེར་ཡང་བསྐྱར་དེ་ལ་ཅིག་བལྟས་ཚེ་ཞུ་འདོད་བྱུང་སོང་། ད་ལྟ་ང་ཚོ་ཐ་སྙད་དུ་ཡོད་པའི་བདག་དེ་ང་ཚོ་ལས་དང་པོ་བ་གི་ཅིག་ཁོ་ཐ་སྙད་དུ་གྲུབ་པ། འོ་དེ་ནི་ཐ་སྙད་དུ་གྲུབ་པ་གི་ཐ་སྙད་དུ་ཡོད་ཚུལ་འདྲ་བོ་ག་འདྲ་ཅིག་ནས་བསམ་བློ་བཏང་ན་ཡག་ག་ཡོད་རེད་ཟེར་ནས་ཁོང་རང་གི་དེ་འོ་ཅིག་དྲི་བ་འདུག་བ། དེ་དཔེ་དྲི་བ་གལ་ཆེན་པོ། ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཅིག་བདེ་བ་དང་སྡུག་བསྔལ་ཚང་མ་དེ་རྩ་བ་ཐུག་ས་འདྲ་བོ་དེ། ད་བདག་ཟེར་ཡ་དེ་སྒང་ལ་ཡ་ཐུག་གི་ཡོད་སོང་ཙང་། ད་བདག་ཟེར་ཡ་དེ་ཁོ་བཞག་སྟངས་མ་འདྲ་བ་དང་ད་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་ད། སྤྱིར་བཏང་གི་ཆ་ནས་ད་དང་པོ་ང་ཚོ་དཔེ་འདྲ་བོ་ཅིག་གི་སྒོ་ནས་ཅིག་བཤད་པ་ཡིན་ན། ང་ཚོ་ལ་སྣང་ཞིང་སྲིད་པའི་ཆོས་ཚང་མ་ལོ། ང་ཚོ་ངས་མཐོང་སོང་། ཐུག་སོང་། གོ་སོང་། ངས་རེད་ཡིན། ང་ཐུག་སོང་ཟེར། ད་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་རྣམ་གཞག་ང་ཚོ་འཇིག་རྟེན་གྱི་ཐོག་ནས་རྣམ་གཞག་དེ་འདྲའི་ཚང་མ་དེ་བྱེད་ཀྱི་ཡོད་རེད། དེ་བྱས་པ་ནང་བཞིན་ད་ག་རང་གི་ཐོག་ནས་ཁོ་འགྲིག་བསྡད་ཀྱི་ཡོད་རེད། ང་རང་ཚོས་མཐོང་ཡ་ད་ག་རང་། ཐུག་ཡ་ད་ག་རང་གི་ཐོག་ནས་ཁོ་དེ་ནས་མཐོང་ཡ། དཔེར་ན་སོ་སོ་གི་གཟུགས་སྔོན་པོ་འདྲ་བོ་ཅིག་མཐོང་བ་ཡིན་ན་དེ་ནི་སྔོན་པོ་མཐོང་བ་ནང་བཞིན་ད་ག་རང་སྔོན་པོ་བཞག་དགོས་ཀྱི་ཡོད་རེད། སྒྲ་འདྲ་བོ་ཡིན་པ་ཡིན་ན་དུང་སྒྲ་འདྲ་བོ་སོ་སོ་གི་རྣམ་ཤེས་ཀྱིས་ཐོས་པ་ད་ག་རང་གི་དུང་སྒྲ་དེ་ནི་ཁོ་བཞག་དགོས་ཀྱི་ཡོད་རེད། ཅོག་ཙེ་འདྲ་བོ་ཅིག་མཐོང་བ་ཡིན་ན་ཅོག་ཙེ་གི་དེ་རྐང་དང་རྐང་པ་དང་འོ་དེ་འདྲ་དེ་ཚོ་ཡར་ཚོགས་པ་ལ་བརྟེན་ནས་ཁོ་ངས་ཅོག་ཙེ་མཐོང་སོང་། ཅོག་ཙེ་ཁྱེར་ཤོག་འོ་དེ་འདྲ་ཟེར་འོང་དུས་སྒང་ལ་དེ་ད་ག་རང་གི་ཁོ་ཅོག་ཙེ་ཟེར་ཡ་དེ་ད་ག་རང་ཁོ་ངོ་བོ་དེ་བཞག་ཚུལ་འདྲ་བོ་དེ་ད་ག་རང་རེད། ཐ་སྙད་དུ་ཡོད་ཚུལ་དེ་ད་ག་རང་རེད། ད་ག་ནང་བཞིན་ང་ཚོ་ང་། བདག་གང་ཟག་ཟེར་ཡ་དོན་དག་དེ་ཡང་ཐ་སྙད་དུ་ཡོད་པའི་ལས་འབྲས་ཀྱི་རྟེན་གཞིར་གྱུར་པའི་བདག་ཟེར་ན། བདེ་སྡུག་མྱོང་བ་པོ་ཡི་བདག་ཟེར་ན། འོ་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ད་འདི་ནས་སྐབས་ལ་ང་ན་སོང་། ང་ཡར་འགྲོ་ཡིན། མར་འགྲོ་ཡིན། ངས་མཐོང་སོང་། འོ་ངས་དེ་ནས་ཅིག་བུ་མཐོང་སོང་། བུ་མོ་མཐོང་སོང་ཟེར། ཁོ་གི་ཕུང་པོ་མཐོང་བ་ལ་བརྟེན་ནས་ཨ་ནི་ངས་བུ་མཐོང་སོང་། ཅི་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 བསྟན་འཛིན་ཡར་འགྲོ་སོང་། སྒྲོལ་མ་མར་འགྲོ་སོང་། སྒྲོལ་མ་གིས་ཅི་བྱེད་ཀྱི་འདུག་སྒྲོལ་མ་གིས་ཡིག་ཚད་བཏང་གི་འདུག་དེ་ནི་འོ་ད་དེ་འདྲ་གི་ཅིག་རྣམ་གཞག་མང་པོ་ཅིག་ཕྱེ་བ་ནང་བཞིན་ད་ག་རང་གི་ངའམ་བདག་གང་ཟག་ཟེར་ཡ་དེ་དེ་འདྲའི་འདྲ་བོ་དེ་ཙམ་གྱི་ཐོག་ནས་གང་ཟག་ཟེར་ཡ་དེ་བཞག་དགོས་ཀྱི་ཡོད་རེད། ད་དེ་ཙམ་གྱི་ཐོག་ནས་གང་ཟག་ཅིག་བཞག་དགོས་རེད། ཡ་དཔེར་ན་ང་ཚོ་དཔེ་འདྲ་བོ་བཞག་ན་ད་ངས་འདི་ན་སྨྱུ་གུ་ཅིག་འཁྱེར་འདུག་དེ། ད་ལྟ་ངའི་ལག་པ་ན་ག་རེ་འདུག་ཟེར་ན་སྨྱུ་གུ་ཅིག་འདུག་ལབ་ཀྱི་རེད་བ། ད་སྨྱུ་གུ་ཅིག་འདུག་ཟེར། ད་སྨྱུ་གུ་འདུག་ཟེར་དུས་སྒང་ལ་འདི་གི་ཅིག་ཆ་ཤས་ཚོགས་པ་མང་པོ་ཅིག་ཁོ་མཉམ་དུ་འཛོམས་པ། ང་ཚོ་ཡིན་ན་རྟེན་འབྲེལ་མང་པོ་ཅིག་འཛོམས་པའི་ཁོ་དེ་འདྲ་བྱུང་དུས་སྒང་ལ་ད་ལྟ་ངའི་ལག་པ་ན་ག་རེ་འདུག་ཟེར་ན་སྨྱུ་གུ་འདུག་ལབ་ཀྱི་རེད་དེ། སྨྱུ་གུ་འདུག་ཨ། ད་སྨྱུ་གུ་འདུག་ན། ཨ་ནི་དེ་བྱས་ནས་དེ་སྨྱུ་གུ་རེད་པས་ཟེར་ན། ད་གིན་འདི་དེའི་སྐོར་ལ་ཚོགས་ནས་དེ་འདྲ་བྱུང་དུས་སྒང་ལ་ཁོ་སྨྱུ་གུ་འདུག་ཟེར་གི་རེད་བ། ད་འདི་དེ་ཚུར་བཏོན་ནས་དེ་བཞག་རེད་བ་ཡ། ང་ཚོ་འདི་ཚོ་ཚང་མ་མར་དེ་འདྲ་ཅིག་གཏོར་ནས་འདི་འདྲ་བྱས་ནས། དེ་ཚོ་ཚང་མ་དེ་མར་གཏོར་ནས་འདི་འདྲ་ཅིག་བཞག་པ་ཡིན་ན། ད་ནི་ད་གིན་ངའི་ལག་པ་ནང་ལ་ཡོད་པའི་ད་སྨྱུ་གུ་དེ་ད་ག་འདི་ཚོ་ག་དེ་རེད། དེ་རེད་པས་ལབ་ན། ད་གིན་ངའི་ལག་པ་ལ་ཡོད་པའི་སྨྱུ་གུ་དེ་དེ་རེད་པས་ཟེར་ན། དེ་ངའི་ད་གིན་སྨྱུ་གུ་དེ་མ་རེད་བ། དེ་ཡང་མ་རེད། ཨ་ནི་འདི་རེད་པས་ཟེར་ན་དེ་ཡང་མ་རེད། འདི་དེ་རེད་པས་ཟེར་ན་དེ་ཡང་མ་རེད། འདི་རེད་པས་ཟེར་ན་དེ་ཡང་མ་རེད། འདི་རེད་པས་ཟེར་ན་དེ་ཡང་མ་རེད། ད་དེ་དེ་འདྲ་གི་ཅིག་འཚོལ་ས་འགྲོ་བ་ཡིན་ན་ཁོ་ད་གིན་ངའི་ལག་པ་ནང་ལ་གང་བཟུང་བའི་སྨྱུ་གུ་དེ་ཉིད། དེ་གི་ཆ་ཤས་ཀྱི་ནང་ལོགས་ལ་ཡང་འཚོལ་ས་འགྲོ་བ་ཡིན་ན་ཁྱོན་ནས་རག་ཡོད་མ་རེད་ཟེར། འདི་ཡང་མ་རེད། དེ་ཡང་མ་རེད། འདི་ཡང་མ་རེད། དེ་ཁོ་གང་ཡང་མ་རེད་ཟེར། འོ་ན་སྨྱུ་གུ་མེད་པ་རེད་པས་ཟེར་ན་མེད་པ་མ་རེད་ཟེར། ག་རེ་རེད་ཟེར་དུས་སྒང་ལ་ཁོ་སྨྱུ་གུ་ཡོད་པ་ང་རང་ཚོ་དེ་ནི་ཉམས་མྱོང་གི་ཐོག་ནས་གྲུབ་ཀྱི་ཡོད་རེད། སྨྱུ་གུ་ཡི་གེ་བྲིས་ཀྱི་ཡོད་རེད། ཨ་ནི་ཁོ་སྨྱུ་གུ་ཡི་གེ་བྲིས་ཀྱི་ཡོད་རེད། སྨྱུ་གུ་ཉོ་ཡ་ཡོད་རེད། སྨྱུ་གུ་བཟོ་ཡ་ཡོད་རེད། བྱས་ཙང་ད་འདི་འདྲ་ཡ་ཁོ་རྟེན་འབྲེལ་འཛོམས་འོང་དུས་སྒང་ལ། ཁོ་རང་གི་ཅིག་སྨྱུ་གུ་ཟེར་ས་གི་ཅིག་རྟེན་འབྲེལ་དེ་ཚོགས་ཡོང་དུས་སྒང་ལ། རྐྱེན་དེ་འཛོམས་འོང་དུས་སྒང་ལ་ད་འདི་ད་སྨྱུ་གུ་འདུག་ཟེར། ད་ག་རང་། ད་ངའི་ལག་པ་ན་ག་རེ་འདུག་ཟེར་ན་སྨྱུ་གུ་འདུག་ད་ག་རང་རེད། བྱས་ཙང་དེ་ཚོ་ཡ་ཚོགས་པ་ད་ག་རང་ལ་བརྟེན་ནས་དེ་སྨྱུ་གུ་རེད་བསམ་པ་ད་ག་རང་གིས་སྨྱུ་གུ་བཞག་ཐུབ་དགོས་ཀྱི་ཡོད་རེད་ཟེར། སོ་སོ་འདི་གི་ཆ་ཤས་དང་འདི་གི་ཚོགས་པ་དེ་ཁོ་རྟེན་འབྲེལ་འདི་ད་ག་རང་འཛོམས་པའི་ཐོག་ནས་ ཁོ་ལ་ཡ་མྱུ་གུ་ཟེར་ཡག་གི་ད་ག་རང་མྱུ་གུ་ཟེར་ཡག་བློ་ལ་ཤར་བ་ད་ག་རང་གི་མྱུ་གུ་དེ་ཙམ་རེད། དེ་ཙམ་མ་གཏོགས་མྱུ་གུ་ཟེར་དུས་སྒང་ལ་སོ་སོ་གི་ཅིག་བློ་ལ་ཡ་མྱུ་གུ་ཟེར་དུས་ཕར་ཕྱོགས་དེ་ངོ་ལ་ཡ་ཅིག་བཙལ་ནས་རྙེད་ཀྱི་ཡོད་པ་འདྲ་བོ་ཅིག་སོ་སོ་བསམ་བློ་བཏང་ནས་བཙལ་ས་འགྲོ་ཡིན་ན་དེ་ད་གི་ནང་བཞིན་དེ་རེད། འོ་དེ་འདྲ་བྱས་ནས་ཁོ་ཆ་ཤས་དེ་ཚོ་གང་ཡང་དེ་ནས་རྙེད་ཀྱི་མ་རེད། དེ་ཡང་རྙེད་ཀྱི་མ་རེད། དེ་གི་ཆ་ཤས་རེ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 ་དེ་ནས་ཕུད་ཡོང་དུས་སྒང་ལ་མྱུ་གུ་གང་ཡང་དེ་ནས་རྙེད་ཀྱི་ཡོད་མ་རེད། དེ་རྙེད་ཀྱི་མེད་སོང་ཙང་ད་དེ་གི་ཅིག་ཁོ་རང་གི་དེ་ཆ་ཤས་རེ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 ་ནས་མ་ཡིན་པ་ད་ཀུན་རྫོབ་ཙམ་དུ་བརྩིས་ཚར་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་ལ་མྱུ་གུ་སྣང་འོང་དུས་སྒང་ལ་ཡང་དེ་ཚོ་ལ་ཅིག་ལྟོས་མེད་ཀྱི་ཐོག་ནས་ཅིག་ལྟོས་མེད་ཧྲང་ཧྲང་བ་འདྲ་བོ་ཅིག་སྣང་གི་ཡོད་རེད། དེ་སྣང་བ་ནང་བཞིན་དུ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་མེད་པའི་ཆ་ནས་ཁ་སང་ཡུལ་གྱི་སྒང་ལ་ཡང་ཨ་ནི་སྤྲུལ་པ་བཞིན་དུ་ང་མེད་པར་ཟེར་ཡ། འོ་སྤྲུལ་པ་བཞིན་དུ་ང་མེད་ཟེར་ཡ་དེ་འོ་དེ་ཟེར་བ་རེད། སྤྲུལ་པ་ནང་བཞིན་རེད། འདི་མྱུ་གུ་དེ་ཡང་སྤྲུལ་པ་ནང་བཞིན། སྒྱུ་མ་ནང་བཞིན། གློག་བརྙན་ནང་བཞིན། གཟུགས་བརྙན་ནང་བཞིན། སྒྲ་བརྙན་ནང་བཞིན་དེ་འདྲ་ཞིག་རེད། ཅིག་སྣང་གི་ཡོད་པ་གང་ཞིག་ལ། ཅིག་ཁོ་དེ་ནི་སྣང་བ་ནང་བཞིན་གྱི་ཕར་ཕྱོགས་ལ་བརྩིས་ས་འགྲོ་བ་ཡིན་ན་ཁོ་ཁྱོན་ནས་མ་རག་པ་ཅིག་འོ་ན་མེད་པ་རེད་པས་ཟེར་ན་ཡོད་ཡོད་རེད། ག་རེ་རེད་ཟེར་དུས་སྒང་ལ་འདི་ངས་ཡི་གེ་བྲིས་གི་རེད། ཁོ་དེ་ནི་འདི་ཉོ་ཡ་ཡོད་རེད། མྱུ་གུ་བཟོ་དེ་འདྲ་ཅིག་འོ་དེ་རེད། དེ་ད་ག་ནང་བཞིན་ང་ཚོ་འདི་དེབ་འདྲ་བོ་ཡིན་པ་ཡིན་ན་ད་ལྟ་འདི་དེབ་ངའི་ལག་པ་ལ་ག་རེ་འདུག་ཟེར་ན་དེབ། འོ་ན་དེབ་དེ་ག་རེ་རེད་ཟེར་ན་འདི་ཤོག་ལྷེ་ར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 ེ་མར་བཀོག་ནས་དེ་འདྲ་དེ་འདྲ་དེ་འདྲ་བྱས་ན་ད་དེབ་དེ་ག་བ་འདུག་ཟེར་ན་དེ་འདྲ་བྱས་ན་ཁོ་རག་ཡ་འདྲ་བོ་ཅིག་མི་འདུག་ཨ། ཡིན་ན་ཡང་ཁོ་དེ་འདྲ་གི་ཅིག་རྟེན་འབྲེལ་མང་པོ་ཅིག་ཚོགས་འོང་དུས་སྒང་ལ་ཁོ་དེབ་ཀྱི་དོན་བྱེད་ཐུབ་པ་འདྲ་བོ་ཅིག་ཡོང་དུས་སྒང་ལ་ད་ག་རང་གི་ཐོག་ནས་དེ་དེབ་རེད་ཟེར། ད་ག་ནང་འདི་ཅོག་ཙེ་དེ་ཡིན་པ་ཡིན་ན་ཁོ་ཆ་ཤས་དང་དེ་འདྲ་མང་པོ་ཅིག་ཚོགས་ཡོང་དུས་སྒང་ལ་ཡང་རྟེན་འབྲེལ་དེ་འཛོམས་འོང་དུས་སྒང་དེ་ཅོག་ཙེ་རེད་ལབ་པ་དེ་བཏགས་པ་དེ་ཙམ་རེད། མ་གཏོགས་དེ་ཅོག་ཙེ་དེ་ད་ཅིག་དེ་ཚོ་འདི་ཚོ་ལས་ལོགས་སུ་འདི་ཆ་ཤས་ལས་ལོགས་སུ་ད་གི་མྱུ་གུ་ང་ཚོ་འདི་ནས་མར་གཏོར་དུས་སྒང་ལ་དེ་ཚོ་ལས་ལོགས་སུ་ཡང་མྱུ་གུ་ཟེར་ནས་ད་ལྟ་ཧྲང་ཧྲང་བ་ཅིག་མི་འདུག་ཨ། དེ་ཚོ་ལས་ལོགས་སུ་ཡང་ཡོད་མ་རེད། འདི་ཚོ་འདིར་ཆ་ཤས་རེ་རེ་དང་གཅིག་ཏུ་གྱུར་པའི་ཡང་མྱུ་གུ་ཅིག་ཡོད་མ་རེད། ཡིན་ན་ཡང་ཁོ་མྱུ་གུ་དེ་དེ་འདྲའི་གི་ཐོག་ནས་མེད་པ་ཡིན་ན་ཡང་ཁོ་མྱུ་གུ་ཟེར་དེ་ཁོ་ཅིག་རྟེན་འབྲེལ་ཅིག་འཛོམས་འོང་དུས་སྒང་ལ་མྱུ་གུ་རེད་ཟེར་ནས་ཁོ་དེ་འདྲའི་ཅིག་བློ་ལ་འཆར་བ་དེ་ཙམ་གྱི་མྱུ་གུ་བཞག་ཐུབ་ཡ་ཅིག་ཡོང་གི་འདུག་ཨ། འོ་དེ་ཚོ་ད་དེ་ཚོ་དཔེ་འདྲ་བོ་ལ་བཞག་ནས་ད་དོན་ལ་ཚུར་རྒྱག་འོང་དུས་སྒང་ལ་ང་ཚོ་ང་ཟེར་ཡ་དེ་བརྟེན་ས་དེ་ག་རེ། ང་ཟེར་ཡ་དེ་ག་རེ་ལ་བརྟེན་ཡོད་རེད་ཟེར། ཕུང་པོ་ལྔ་ལ་བརྟེན་བསྡད་ཡོད་རེད། ད་ཕུང་པོ་ལྔ་ལ་ག་རེ་རེད་ཟེར། ཕུང་པོ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་ལ་ང་ཟེར་ཡ་དེ་དོན་དག་བརྟེན་ས་དེ་དེ་རེད། ད་གི་འདི་མྱུ་གུ་དེ་བྱས་ན་ཁོ་ཁ་ཕྱེ་ད་དེ་ཅིག་པགས་པ་དང་འདི་དེ་ཚོ་བརྟེན་པ་ནང་བཞིན་ང་ཟེར་ཡ་དེ་ང་ཚོ་བདག་དང་གང་ཟག་དང་ང་ཟེར་ཡ་དེ་དོན་དག་བརྟེན་ས་དེ་ག་རེ་ཟེར་ན་ཕུང་པོ་ལྔ་རེད། ཕུང་པོ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། འོ་དེ་ལྔ་པོ་ལ་བརྟེན་བསྡད་ཡོད་རེད། ད་ང་ཚོ་འདོད་པའི་གང་ཟག་ཅིག་ཡིན་པ་ཡིན་ན་ཕུང་པོ་ལྔ་ལ་བརྟེན་བསྡད་ཡོད་རེད། ཕུང་པོ་ལྔ་ལ་བརྟེན་བསྡད་ཡོད་རེད། ད་འདི་ཕུང་པོ་ལྔ་པོ་གང་རུང་ནང་ལོགས་ནས་འདི་ནང་ནས་གཅིག་ང་རེད་ཟེར་ཡག་གི་མཛུབ་བཙུགས་ས་རག་གི་རེད་པས་ཟེར་ན་དེ་རག་གི་ཡོད་མ་རེད། ད་གི་འདི་ཆ་ཤས་མར་བསལ་ནས་དེ་ལོགས་ཀ་ལོགས་ཀ་བཞག་དེ་ག་མྱུ་གུ་འདི་རེད་འདི་རེད་ལབ་ཡ་ལབ་ཐུབ་ཡ་མེད་པ་ནང་བཞིན་དུ། ཕུང་པོ་གི་ནང་ལོགས་ལ་དེ་འདྲ་ཅན་གཟུགས་ཀྱི་ཕུང་པོ་དེ་ང་རེད་པས་ཟེར་ན་དེ་ཡང་མ་རེད། ཚོར་བའི་ཕུང་པོ་དེ་ང་རེད་པས་ཟེར་ན་དེ་ཡང་མ་རེད། འདུ་ཤེས་ཀྱི་ཕུང་པོ་དེ་ང་རེད་པས་ཟེར་ན་དེ་ཡང་མ་རེད། འདུ་བྱེད་ཀྱི་ཕུང་པོ་དེ་ང་རེད་པས་ཟེར་ན་དེ་ཡང་མ་རེད། རྣམ་ཤེས་ཕུང་པོ་དེ་ང་རེད་པས་ཟེར་ན་དེ་ཡང་མ་རེད་ཟེར། འོ་ན་ད་དེ་མ་ཡིན་ན་དེ་ཚོ་ལས་ལོགས་སུ། དེ་ཚོ་ལས་ངོ་བོ་ཐ་དད་པ། ངོ་བོ་ཐ་དད་པ་ཟེར་ན་ག་རེ་རེད་ཟེར། འདི་ཚོ་ལས་ལོགས་སུ་དཔེར་ན་འདི་ནང་བཞིན་ཅིག་དེ་ནི་ང་ཟེར་ཡ་དེ་ཕུང་པོ་ལྔ་ལས་ལོགས་སུ་ངོ་བོ་ཐ་དད་པའི། དཔེར་ན་ངོ་བོ་ཐ་དད་པ་ཟེར་ན་ང་ཚོ་ཟླ་བ་དང་སྐར་མ་ནང་བཞིན་གྱི་སོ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 ་མངོན་སུམ་ལ་སྣང་རྒྱུ་ནི་ངོ་བོ་ཐ་དད་ཟེར། འོ་དེ་ནང་བཞིན་གྱི་ཁོ་ཚོ་ལས་ལོགས་སུ་ང་ཟེར་ཡ་ཅིག་ཡོད་རེད་པས་ཟེར་ན་དེ་ཡང་མི་འདུག་ཨ་ཡ། དེ་ཡོད་ན་ང་ཚོ་མཐོང་དགོས་ཀྱི་རེད། ད་དེ་མཐོང་ཡ་མི་འདུག་ཨ། ཕུང་པོ་ལྔ་ལས་ལོགས་སུ་ཡང་ང་མེད། ཕུང་པོ་ལྔ་གི་ནང་ལོགས་ལ་བརྩིས་ས་འགྲོ་ན་ཡང་ང་མེད། ད་འོ་ན་ང་དེ་ག་རེ་རེད་ཟེར། ཕུང་པོ་ལྔ་པོ་ཚོགས་པ་ལ་བརྟེན་ནས་ང་ཟེར་ནས་བདག་ང་གང་ཟག་ཟེར་ནས་འོ་དེ་ནི་བཏགས་ཙམ་གྱི་ཐོག་ནས་ང་ཟེར་ཡ་དེ་འོ་དེ་འདྲ་ཅིག་ཡོང་དགོས་རེད་ཟེར། འོ་དེ་འདྲ་ཅིག་གི་ཐོག་ནས་ང་དེ་དཔེར་ན་ང་ཚོ་ད་ལྟ་གནས་སྐབས་ཀྱི་ཐོག་ནས་འདི་ཤ་རུས་འདུ་བྱེད་ཀྱི་ཕུང་པོ་གཟུགས་ཀྱི་ཕུང་པོ་རགས་པ་དེ་ལ་གཏུགས་ཡོད་པ་དེ་ག་རེ་རེད་ཟེར་དུས། ང་ན་གི་འདུག་ང་རྒན་གོག་ཆགས་སོང་། ཁོ་ལོ་ཆུང་ཆུང་རེད་འདུག་སྤུ་གུ་རེད་འདུག་ལོ་ཆུང་ཆུང་གཞོན་ནུ་དར་མ་དར་ཡོལ་རྒན་འཁོགས་ཟེར་ནས་དེ་འདྲའི་རིམ་པས་བྱས་ནས་ང་ཚོ་ནས་འོང་དུས། ཁོ་ག་རེ་རེད་ཟེར་ན་ཁོ་གི་ཕུང་པོ་འགྱུར་བ་འགྲོ་བ་ལ་བརྟེན་ནས་དེ་གང་ཟག་དེ་འོ་དེ་ནས་དེ་འདྲའི་དེ་འདྲའི་ཐ་སྙད་དུ་སྦྱར་ཡོང་གི་འདུག་དེ་ག་རེ་རེད་ཟེར་ན་གནས་སྐབས་ཀྱི་ཐོག་ནས་ཕུང་པོ་ལ་གཟུགས་ཀྱི་ཕུང་པོ་ལ་གཏུགས་ཡོད་སོང་ཙང་ཕུང་པོ་དེ་འགྱུར་བ་འགྲོ་ཡོང་དུས་གང་ལ་ང་ལ་འགྱུར་བ་འགྲོ་གི་རེད་ཟེར་ཡ་དེ། འོ་དེ་བཞག་པ་ཙམ་རེད། འོ་ན་ད་ག་རང་ཕུང་པོ་དེ་ད་ག་རང་ང་རེད་པས་ཟེར་ན་མ་རེད། དཔེར་ན་ངའི་ལག་པ་འདྲ་བོ་ཅིག་ཡིན་པ། ངའི་ལག་པ་ན་འོང་དུས་གང་ལ་ང་ན་བ་ཟེར་དེ་ཤོག་ག་རེ་རེད་ཟེར་ན་ངའི་ཚོར་བ་དེ་གི་ད་ལྟ་ངའི་ལག་པ་དེ་གཟིམ་གཟིམ་བསྡད་ཡོད་ར། ངའི་ལག་པ་དེ་དང་ངའི་ཚོར་བ་དང་ང་ལ་འབྲེལ་བ་ཡོད་དེ་ཡོང་དུས་ག་ལ་ཁོ་ན་ཡ་དང་གྲང་མོ་དང་ཆགས་ཡ་དང་ཚ་པོ་ཆགས་ཡ་དང་ཁོ་ག་རེ་བྱས་པ་ཡིན་ན་ངའི་ཨ་ཚ་ཟེར་ང་དཔེ་གྲང་མོ་འདུག་ཟེར་ཡ་འགྲོ་དེའི་ཚོར་བ་དེ་ང་ལ་སླེབས་ཐུབ་ཡ་དེ་ག་རེ་ད་ལྟ་ང་ལ་འབྲེལ་བ་ཡོད་པའི་རྒྱུ་མཚན་རེད། ད་གལ་སྲིད་ཉི་མའི་གི་ངའི་ལག་པ་འདི་ནས་བཅད་ཤོར་ཡ་འགྲོ་བ་དང་ཡང་ན་འོ་དེ་འདྲའི་གི་སྐབས་ལ་ཡིན་ན་ཁོ་ལག་པ་དང་ང་གཉིས་འབྲེལ་བ་མེད་པ་ཆགས་འགྲོ་འོང་དུས་ག་ལ་ཨ་ནི་ཁོ་ག་རེ་བྱས་པ་ཡིན་ན། ཁོ་ལ་ཡ་དེ་ནས་ཁོ་མེ་སྲེག་དང་ག་རེ་བྱས་པ་ཡིན་ན་ང་ལ་ཚོར་བ་དེ་སླེབས་མི་འདུག་དེའི་སྐབས་ལ་ང་གཉིས་ཀྱི་འབྲེལ་བ་དེ་ཆད་འགྲོ་གི་རེད། བྱས་ཙང་འོ་དེ་འདྲ་ཡིན་དུས་གང་ལ་ཁོ་ཕུང་པོ་ལ་ལྟོས་པ་གང་ཞིག་ལ་ཕུང་པོ་དེ་ཡང་ང་མ་ཡིན་པ། ད་ཕུང་པོ་དང་དེ་ཚོ་ཚང་མ་དེ་ང་གཅིག་པ་དེ་འདྲ་དེ་འདྲ་པ་ཆ་ཤས་ནང་ལོགས་ལ་བརྩི་ས་འགྲོ་ན་ང་མ་རྙེད་པ་ཡིན་ན་ང་མེད་པ་མ་ཡིན་པ། ག་རེ་ཟེར་ང་ལ་ཚོར་བ་བདེ་སྡུག་འདྲེན་གྱི་ཡོད། ངས་མཐོང་ངས་ཐོས་ངས་བྱས་ཡིན། དེ་འདྲ་གི་ཚང་མ་ང་ཚོ་འཇིག་རྟེན་ཁོ་རང་གི་ཐ་སྙད་ཀྱི་ནང་ལོགས་ལ་དེ་ཡོད་པ་དེ་ག་རང་གི་འོ་དེ་ང་ཐ་སྙད་དུ་ཡོད་པའམ་ང་ཀུན་རྫོབ་ཏུ་ཡོད་པ། ང་ཀུན་རྫོབ་ཏུ་གྲུབ་པ་ཟེར་ན་ང་ཐ་སྙད་དུ་ཡོད་པ་དེ་འོ་དེ་འདྲ་ཅིག་གི་ཐོག་ནས་བཞག་དགོས། རྣམ་གཞག་དེ་ག་རང་གི་ཐོག་ནས་འོ་དེ་ནས་བཞག་གི་རེད། ང་ཚོ་ལ་སྣང་ཙམ་དེའི་ཐོག་ནས་ང་ཟེར་ཡ་དེ་བཞག་དགོས་རེད་ཟེར། ད་འོ་ན་སྣང་ཙམ་དེ་ཡིས་མ་ཚིམ་པའི་ང་ཧྲང་ཧྲང་བ་ང་རང་རྐྱ་བ། ཡང་ན་ང་རང་དབང་བ། ང་གང་ལ་ཡང་མ་ལྟོས་པའི་ང་། ང་ཚུགས་ཐུབ་པ་འགྲོ་དེ་འདྲ་ཡོད་རེད་པས་ཟེར། འོ་དེ་ཡོད་མ་རེད་ཟེར། བྱས་ཙང་བདག་མེད་ཟེར་ཡ་དེ་དེ་རེད་ཟེར། བདག་མེད་ང་མེད་ཅིག་ཟེར་ནས་དེ་མེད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 ་ལབ་ཡ་དེ་ང་ཚུགས་ཐུབ་པའམ་ང་རང་དབང་བ་རང་དབང་དུ་གྲུབ་པའི་ཚུལ་གྱིས་ང་ཡོད་མ་རེད་ཟེར། ང་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱིས་ང་ཡོད་རེད། ཡིན་ན་ཡང་ང་རང་དབང་བའི་ཚུལ་གྱིས་མེད་པའི་ཆ་ནས་ང་མེད་བདག་མེད། འོ་ད་དེ་འདྲའི་ཅིག་གོ། འོ་ད་དེ་ཚོ་དེ་ནི་གལ་ཆེན་པོ་ཡིན་ས་རེད། ཨ་ནི་སོ་སོ་རྣམ་གཞག་རྒྱུད་ལྡན་གྱི་ཐོག་ནས་དེ་འདྲའི་ཅིག་ནས་བསམ་བློ་བཏང་ནས་ང་ཟེར་དེ་ག་འདྲའི་ཅིག་འདུག་ག་འདྲའི་ཅིག་སྣང་གི་འདུག་འོ་དེ་འདྲའི་བསམ་བློ་བཏང་། དཔེར་ན་ང་ཚོ་གི་བློ་ལྷན་སྐྱེས་ལ་ཁོ་བསམ་བློ་ཁོ་རང་གི་ནང་ལོགས་ལ། ངའི་ལག་པ་ཟེར་གི་འདུག་མ་གཏོགས་ང་ལག་པ་ཟེར་མཁན་སུ་གང་མི་འདུག་ཡ། ང་ཚོ་བསམ་བློ་ཁོ་རང་ནང་ངའི་ལག་པ་ན་གི་འདུག་ཟེར་གི་འདུག་མ་གཏོགས་ང་ལག་པ་ན་གི་འདུག་ཟེར་མཁན་ཡོད་མ་རེད། ད་དེ་རིང་སང་ཉིན་དེ་བོད་སྐད་ཆ་འཇོག་འགྲོ་དེ་འདྲའི་རྒྱབ་མཁན་ཡིན་པ་ཡིན་ན་ཡང་དེ་འདྲའི་དེའི་བར་གྱི་ལ་འབྲེལ་སྒྲ་དེ་ཚོ་ཕར་མེད་པ་བཟོས་ནས་དེ་འདྲའི་ཁྱད་མཚར་ཅིག་ལབ་དགོས་འདུག་མ་གཏོགས་དངོས་གནས་ཀྱི་དཔེ་དེ་འདྲའི་བྱུང་སྟེ་ང་ཚོ་གི་བསམ་བློ་ཁོ་རང་ནང་ངའི་ལག་པ་ཟེར་གི་རེད། ངའི་མགོ། ངའི་ཕུང་པོ། ངའི་རྐང་པ། ངའི་གྲོད་ཁོག་དེ་འདྲའི་ལབ་རེད། མ་གཏོགས་ང་གྲོད་ཁོག་བསམ་གི་སེམས་གི་ཡ་བསམ་གི་མ་རེད་ལ་ཁ་གི་ཡ་དེ་འདྲའི་ལབ་མཁན་ད་ནོར་འཁྲུལ་ལབ་ན་ལོག་ཁ་རེད། ཁོ་ནོར་འཁྲུལ་ནོར་འཁྲུལ་རང་རེད་མ་གཏོགས་གཞན་དག་དེ་འདྲ་ཡོད་མ་རེད། ད་ག་ནང་བཞིན་ངའི་སེམས་ལ་དེ་འདྲའི་བསམ་སོང་ཟེར་གི་རེད་མ་གཏོགས་ང་སེམས་ལ་དེ་འདྲའི་བསམ་སོང་ཟེར་མཁན་སུ་གང་ཡོད་མ་རེད། ངའི་སེམས། ངའི་རྣམ་ཤེས། འོ་དེ་འདྲ་ཟེར་གི། བྱས་ཙང་ངའི་རྣམ་ཤེས་ཟེར་དུས་སྒང་ལ་དེ་ང་ཚོ་རང་བཞིན་ལྷན་སྐྱེས་ཀྱི་བསམ་བློ་གི་ནང་ལོགས་ལ་ངའི་སེམས་ཟེར་གི་འདུག་ང་སེམས་ཟེར་གི་མེད་སོང་ཙང་བྱས་ཙང་སེམས་དེ་ང་མ་ཡིན་པ་ང་ཚོ་རང་བཞིན་ལྷན་སྐྱེས་ཀྱི་སོ་སོ་གི་བསམ་བློ་གི་འཆར་ཚུལ་གི་ཐོག་ལ་ཡིན་ན་ཡང་། སེམས་འདི་ངའི་སེམས་འདི་ང་མ་ཡིན་པ་དེ་ང་ཚོ་བསམ་བློ་གི་འཆར་སྒོ་ཁོ་རང་གི་ཐོག་ནས་ཧ་གོ་གི་རེད། བསམ་བློ་གཟབ་གཟབ་བཏང་ན། ང་སེམས་ཟེར་མཁན་བསམ་མཁན་ཡོད་མ་རེད། ངའི་སེམས་ཁ་གི་བརྗོད་དུས་སྒང་ལ་ཡང་ངའི་སེམས། ངའི་རྣམ་ཤེས། ངའི་ཡིད་བློ། ངའི་ཤེས་རབ། ངའི་ཚོར་བ། ངའི་འདུ་ཤེས། ངའི་འདུ་བྱེད། འོ་དེ་ང་ཡི་འདུ་བྱེད་ད་དོན་དག་དེ་རེད། ང་ཡི་འདུ་བྱེད། ང་ཡི་ཚོར་བ། ང་ཡི་རྣམ་ཤེས། ང་ཡི་ལག་པ། འོ་ད་ང་ཡི་མགོ། འོ་དེ་ཟེར་འོང་དུས་སྒང་ལ་བྱས་ཙང་དེ་ཚོ་ང་མ་ཡིན་པ་ང་ཚོ་བློ་ལྷན་སྐྱེས་ཀྱི་འཛིན་ཚུལ་ལ་བསམ་བློ་བཏང་པ་ཡིན་ན་ཡང་ཧ་གོ་གི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་དེ་ཚོ་ཡང་ང་མ་རེད། དེ་ཚོ་ལས་ལོགས་སུ་ཡང་ང་མེད། འོ་ན་ད་ང་མེད་པ་རེད་ཟེར། ང་མེད་པ་མ་རེད། དེ་འདྲ་གི་རྟེན་འབྲེལ་དེ་ཚོ་འཛོམས་པ་ལ་བརྟེན་ནས་ང་ཟེར་ནས་བཏགས་ཙམ་ད་ག་རང་གི་ཐོག་ནས་ང་བཞག་ཐུབ་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་ཅིག་གི་ཐོག་ནས་བཞག་འོང་དུས་སྒང་ལ་ཡང་ང་ཐ་སྙད་དུ་ཡོད་པའམ། འོ་དེ་ནས་ག་རེ་ཟ། ང་ཐ་སྙད་དུ་གྲུབ་པ་ཟེར་ན་འགྲིག་འདུག་ང་ཐ་སྙད་དུ་ཡོད་པ། འོ་དེ་ང་ཀུན་རྫོབ་ཙམ་དུ་ཡོད་པ་ཟེར་དེ་འོ་བཞག་ཐུབ། འོ་དེ་འདྲ་ཅིག་རེད་ད། བྱས་ཙང་ང་ཚོ་དེ་ཙམ་བྱས་ནས་བསམ་བློ་བཏང་པ་ཡིན་ན་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་ང་ཚོ་ལ་ཅིག་སྣང་ཙམ་ཁོ་རང་གི་ཅིག་གདགས་གཞི་དང་ཁོ་རང་གི་ཅིག་བརྟེན་ས་གང་བརྟེན་ས་གི་ཁོ་རང་གི་ཆ་ཤས་དེ་ཚོ་ཆ་ཤས་ཁོ་གི་རྟེན་འབྲེལ་དེ་ཚོ་འཛོམས་པ་ད་ག་རང་གི་དེ་རེད་བསམ་པ་དེ་ཙམ་གྱི་ཐོག་ནས་ང་ཚོ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་ང་ཚོ་གི་ཆགས་སྡང་སྐྱེ་ཡ་དང་དེ་ཚོ་ཚང་མ་དེ་ཉུང་རུ་འགྲོ་གི་རེད། དེ་འདྲ་མ་ཡིན་པ་བྱས་ནས་ང་ཚོ་ང་ཟེར་ཡ་དེ་ཡང་ད་གི་སྣང་ཙམ་དེ་ཡིས་མ་ཚིམ་པའི་ང་ཧྲང་ཧྲང་བ་འགྲོ། དེ་ལས་ལོགས་སུ་ང་ཧྲང་ཧྲང་བ་ང་ཚུགས་ཐུབ་པ། ཁ་སང་ནས་ཟེར་བ་མི་བརྒྱ་སྟོང་གི་ནང་ལ་འགྲོ་བ་ཡིན་ན་ཡང་། ཅིག་ཚང་མའི་ནང་ནས་སོ་སོ་ཅིག་རྩ་བ་ཆེ་ཡ་འགྲོ་ཅིག་སོ་སོ་ཅིག་གཞན་ལས་ལྷག་པ་འགྲོ་ཅིག་དང་སོ་སོ་ཅིག་གཞན་ལ་མ་ཐུབ་པའི་ཅིག་ཧྲང་ཧྲང་བ་འགྲོ་ཅིག་དེ་འདྲ་ཅིག་ང་ཚོ་ ཡང་བློ་ལྷན་སྐྱེས་ལ་ཡང་དེ་འདྲ་ཅིག་ཡང་སྣང་གི་ཡོད་རེད་བ། འོ་དེ་སྣང་བ་ནང་བཞིན་དུ་ཡོད་རེད་པས་ཟེར། དེ་སྣང་བ་ནང་བཞིན་དུ་ཡོད་མ་རེད། དེ་འདྲ་གི་སྣང་མཁན་གྱི་བློ་དེ། དེ་འདྲ་གི་འཛིན་མཁན་གྱི་བློ་དེ་བློ་ལོག་ཤེས་ཟེར་དེ་ཆགས་འགྲོ་གི་ཡོད་རེད་ཟེར། ཅིག་མི་100་གི་ནང་ནས་ཁོ་ཚོ་ལས་རྩ་བ་ཆེ་བའམ་ཁོ་ཚོ་ལ་མ་ལྟོས་པའི་ང་རང་རང་བའམ་ང་རང་དབང་བ་ཡོད་བསམ་པ་འདྲ་བོ་དེ་འདྲའི་ཅིག་འཛིན་སོང་པ་ཡིན་ན་དེ་བློ་ལོག་ཤེས་ཟེར་དེ་ཆགས་འགྲོ་གི་ཡོད་རེད། འོ་དེ་འཛིན་པ་ནང་བཞིན་དུ་ཡོད་མ་རེད། ད་ག་ནང་བཞིན་ང་ཚོ་དཔེར་ན་ཡིད་དུ་འོང་བ་དང་མི་འོང་བ་ཟེར་དེ་ཚོ་ད་ག་རང་། ཡིད་དུ་འོང་བ་ཟེར་དེ་སོ་སོ་ལ་སྣང་ཚུལ་ད་ག་རང་གི་ཐོག་ནས་ཁོ་སྣང་ཙམ་ད་ག་རང་གི་ཡིད་དུ་འོང་བ། འོ་སྣང་ཙམ་ད་ག་རང་ཡིད་དུ་མ་འོང་བ། འོ་དེ་ཁོ་དེ་ཙམ་གི་ཐོག་ནས་བཞག་པ་ཡིན་ན་འགྲིག་གི་ཡོད་རེད། དེ་ཁོ་རྙོག་དྲ་ཡོད་མ་རེད། ཡིན་ན་ཡང་ང་ཚོ་ཡིད་དུ་འོང་བ་དང་རང་བཞིན་གྱིས་ཡིད་དུ་འོང་བ། དོན་དག་ཡིད་དུ་མ་འོང་བ་ཅིག་ཡིན་ན་རང་བཞིན་གྱིས་ཡིད་དུ་མ་འོང་བ། རང་བཞིན་གྱིས་ཡིད་དུ་མ་འོང་བ་ཟེར་ན་ཁོ་ག་རེ། ཁོ་ཡིད་དུ་མ་འོང་བ་དེ་ཁོ་དོན་གནས་ཚུལ་གྱི་དངོས་པོ་གནས་སྟངས་སོ་སོ་བློ་གི་ལྟ་ཕྱོགས་ཙམ་མ་ཡིན་པ། ཕར་ཕྱོགས་ཡིད་དུ་འོང་བ་དེ་ད་ག་རང་གི་དངོས་པོ་གནས་སྟངས་ཀྱི་ཐོག་ནས་ཡིད་དུ་འོང་བ་100%ཡིད་དུ་འོང་བ་དེ་དོན་དངོས་པོ་གནས་སྟངས་ལ་ཡོད་བསམ་པ་འདྲ་བོ་དེ་འདྲ་ཅིག་ད་ག་ནང་བཞིན་གྱི་ཡིད་དུ་མ་འོང་བ་ཅིག་ཡིན་པ་ཡིན་ན་ཡིད་དུ་མ་འོང་བ་དེ་དོན་དངོས་པོ་གནས་སྟངས་ལ་ད་ག་རང་ཁོ་ཡོད་རེད་བསམ་པ་འདྲ་བོ་ཞིག་དངོས་གནས་བྱས་ན་དེ་གི་དཔེ་ཧ་ཅང་གི་ཡིད་དུ་མི་འོང་བ། ཧ་ཅང་གི་ཡིད་དུ་མི་འོང་བ་ཟེར་ཡ་དེ་སོ་སོ་གི་བློ་གི་ལྟ་ཕྱོགས་ཅིག་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་དེ་འདྲ་ཡོད་རེད་པས་ཟེར་ན་དྲི་བ་མི་འདུག་ཨ་ལས་འོང་། འོ་དེ་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་དེ་འདྲ་གི་ཁོ་ཡིད་དུ་མ་འོང་བ་དེ་དང་པོ་ནས་ཡིད་དུ་མ་འོང་བ་ཡིན་པ་འདྲ། ཡིད་དུ་འོང་བ་དེ་དང་པོ་ནས་ཡིད་དུ་འོང་བ་ཡིན་པ་འདྲ་དེ་འདྲ་ཡོད་མ་རེད་དེ། འོ་ད་དེ་འདྲ་ཅིག་ཡ་ད་འོ་ད་དེ་གི་བསམ་བློ་དེ་དེ་འདྲ་ཅིག་བཏང་ཐུབ་པ་ཡིན་ན་དེ་ཚོ་གནད་འགག་ཆེན་པོ་ཆགས་ཡོད་ས་རེད། ད་ནི་དེ་གང་ལ་ཡ་འོ་སྤྲུལ་པ་བཞིན་དུ་སྔ་མའི་དེ་ནས་བར་ཟེར་ཡ་དེ་འོ་དེ་ཚོ་གལ་ཆེན་པོ་ཡིན་ས་རེད། ཡ་ད་དེ་འདྲའི་འདྲ་བོ་ཅིག་དེའི་ཐོག་ལ་ཅིག་ཞུ་སྙིང་བྲོ་ཡ་འདྲ་བོ་དེ་དེ་འདྲ་ཅིག་རེད། འོ་དེ་ནི་གང་ལ། ང་བཏགས་དོན་བཙལ་ནས་མ་རྙེད་པ་དང་ང་མ་རྙེད་པ་གཉིས་ལོགས་ཀ་ཕྱེ་དགོས་ཀྱི་ཡོད་རེད། ང་ཟེར་ཡ་དེ་དེ་འདྲ་གི་ཅིག་བཏགས་དོན་བཙལ་ནས་ཀུན་རྫོབ་ཀྱི་ཚུལ་གྱིས་བཏགས་དོན་བཙལ་ན་ཡང་རྙེད་ཡ་ཡོད་མ་རེད། ང་ཚོ་དོན་དམ་གྱི་ཡང་བདག་བཙལ་ཚུལ་ཅིག་ཡོད་རེད། ང་བཙལ་ཚུལ་ཅིག་ཡོད་རེད། འོ་དེ་གང་ཀུན་རྫོབ་དང་དོན་དམ་གང་གི་དབང་དུ་བྱས་པ་ཡིན་ན་ཡང་བཏགས་དོན་བཙལ་ནས་ང་རྙེད་ཡ་ཡོད་རེད་པས་ཟེར་ན་རྙེད་ཡ་ཡོད་མ་རེད། འོ་དེ་ཁ་སང་ནང་བཞིན་ང་རྙེད་ཡ་འདུག་ཨ། ག་རེ་རེད་ཟེར་ན་མི་མང་པོ་ཞིག་གི་ནང་ལ་བཀྲ་ཤིས་བརྩི་ས་འགྲོ་བ་ཡིན་ན་བཀྲ་ཤིས་རག་ཡ་འདུག་ཨ། འོ་དེ་ག་རེ་རེད་ཟེར་ན་ང་ཚོ་འཇིག་རྟེན་གྱི་ཐ་སྙད་ཀྱི་ཐོག་ནས་ཁོ་རྣམ་གཞག་བྱེད་ཚུལ་དེ་རེད། འཇིག་རྟེན་གྱི་ཐ་སྙད་ཀྱི་ཐོག་ནས་ཁོ་བཀྲ་ཤིས་བརྩི། ང་ཚོ་བཀྲ་ཤིས་བརྩི་ས་འགྲོ་གི་ཡིན། འོ་དེ་མི་མང་པོ་ཞིག་འོ་བཀྲ་ཤིས་ཤོག་ཟེར་དུས་ག་ལ་མུ་གེ་བཀྲ་ཤིས་མུ་གེ་མི་10་གི་ནང་ལོགས་ལ་ཡོད་ན་འོ་བཀྲ་ཤིས་རག་སོང་ཟེར་གྱི་རེད། དེ་ག་རེ་རེད་ཟེར་ན་ང་ཚོ་འཇིག་རྟེན་གྱི་བརྩི་ཚུལ་ཙམ་རེད་མ་གཏོགས། ཁོ་དེ་རྙེད་པ་དེ་ཡང་ཁོ་འཇིག་རྟེན་གྱི་རྙེད་ཚུལ་ཙམ་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་གནོད་གི་མ་རེད། དེ་དང་ད་གིན་ང་བཏགས་དོན་བཙལ་ཟེར་ཡ་དེ་འགྲིག་གི་མ་རེད། ད་བཀྲ་ཤིས་དེ་རག་ནས་བཀྲ་ཤིས་དེ་རག་སོང་བ། ད་བཀྲ་ཤིས་བརྩི་ས་འགྲོ་ནས་བཀྲ་ཤིས་མི་མང་པོ་ཅིག་གི་ནང་ལ་བརྩི་ས་འགྲོ་ནས་བཀྲ་ཤིས་དེ་རག་ད་བཀྲ་ཤིས་རག་ཚར་དུས་གང་ཨ་ནི་ད་ཁྱེད་རང་བཀྲ་ཤིས་ཡིན་པས་ཟེར། ང་བཀྲ་ཤིས་ཡིན་ཟེར། ད་དེ་ཙམ་གྱིས་མ་ཚད་འོ་ན་ཁྱེད་རང་བཀྲ་ཤིས་ན་བཀྲ་ཤིས་ཁྱེད་རང་ག་དེ་ག་རེ་རེད། ཁྱེད་རང་གི་མགོ་དེ་བཀྲ་ཤིས་རེད་པས། ཁྱེད་རང་གི་རྐང་པ་དེ་རེད། ཁྱེད་རང་གི་གྲོད་ཁོག་དེ་བཀྲ་ཤིས་རེད་པས། ད་ཁྱེད་རང་གི་ཕུང་པོ་ལྔ་ད་ག་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་དེ་ཚོ་རེ་རེ་ནས་བཀྲ་ཤིས་ཁྱེད་རང་ག་དེ་རེད་ལབ་ནས་ཕར་དེ་འདྲ་གི་འཚོལ་ས་འགྲོ་བ་ཡིན་ན་བྱས་ཙང་དེ་གང་ཡང་བཀྲ་ཤིས་རག་གི་མ་རེད། བྱས་ཙང་བཀྲ་ཤིས་རག་ཚར་ནས་དེ་ནས་ཡང་བཀྲ་ཤིས་དེ་ཡང་བསྐྱར་བཀྲ་ཤིས་ཁྱེད་རང་ག་དེ་རེད་ཟེར། ཁྱེད་རང་མགོ་དེ་བཀྲ་ཤིས་ཡིན་པས། ཁྱེད་རང་གི་རྣམ་ཤེས་དེ་བཀྲ་ཤིས་ཡིན་པས། ཁྱེད་རང་གི་ཚོར་བའི་ཕུང་པོ་དེ་བཀྲ་ཤིས་ཡིན་པས་ཟེར། འོ་དེ་འདྲ་གི་ཕར་བརྩིས་པ་ཡིན་ན། དེ་ནི་རག་ཡོད་མ་རེད། འོ་དེ་ཁོ་ཕུང་པོ་ནང་ལོགས་ལ་བཀྲ་ཤིས་མེད་ས་ཞིག་ལ་བཀྲ་ཤིས་བརྩི་ས་འགྲོ་ན་བཀྲ་ཤིས་རག་གི་མ་རེད་བ་ཡ། དཔེར་ན་ང་ཚོ་རྟ་འདྲ་བོ་ཅིག་གླ་བ་ཡིན་ན་ལུང་པ། དཔེར་ན་འདི་ལུང་པ་འདི་ནང་ལ་རྟ། འདི་ནང་ལ་རྟ་རྟ་དེ་དེ་ལ་ཡར་བརྒྱབ་ནས་རྟ་དེ་ནས་བརླག་སོང་པ་ཡིན་ན། དེ་ནི་གང་བརླག་ས་གི་ས་ཆ་དེ་དང་རྟ་གང་བརྒྱབ་ས་དེ་ལ་བཙལ་ས་འགྲོ་ནས་དེ་ནི་བཙལ་ས་འགྲོ་དགོས་རེད་མ་གཏོགས། རྟ་མེད་ས་གི་དེ་ནི་ས་ཆ་མུ་གེ་གང་ན་ཕྱོགས་ལ་མར་བཙལ་ས་འགྲོ་བསྡད་པ་ཡིན་ན་རྟ་རག་གི་མ་རེད་བ། བྱས་ཙང་རྟ་མེད་ས་ཅིག་ལ་རྟ་བཙལ་བ་ཡིན་ན་རྟ་རག་གི་མ་རེད། དེ་ནང་བཞིན་གྱི་བདག་མ་ཡིན་པ་ཅིག་དང་བདག་མེད་ས་ཅིག་ལ་ཡང་བདག་བཙལ་ས་འགྲོ་ན་རག་གི་མ་རེད། དེ་ནི་གོ་ན་ཕུང་པོ་ལྔ་གི་ནང་ལོགས་ལ་བདག་བཙལ་ས་འགྲོ་བ་ཡིན་ན། བྱས་ཙང་ཁོ་གར་རྟ་མེད་ས་ཅིག་ལ་རྟ་བཙལ་ཡ་དང་གཅིག་པ་གཅིག་རྐྱང་རེད། འོ་དེ་རེད། དེ་འདྲ་བྱས་ནས་རག་ཡ་ཡོད་མ་རེད། དེ་འདྲའི་རག་ཡ་མེད་པ་ཡིན་ན་ཡང་། ཨ་ནི་ད་བཏགས་དོན་བཙལ་ནས་ཀུན་རྫོབ་དང་དོན་དམ་གང་གི་དབང་དུ་བྱས་ན་ཡང་བདག་དེ་ཟེར་ཡ་དེ་བཏགས་དོན་བཙལ་ནས་མ་རྙེད་པ་ཡིན་ན་ཡང་། འོ་ན་བདག་མ་རྙེད་པ་རེད་པས་ལབ་ན་བདག་མ་རྙེད་པ་མ་རེད། འོ་ན་བདག་རྙེད་སྟངས་དེ་ག་འདྲ་ཅིག་རེད། ཕུང་པོ་ལྔ་ཚོགས་པ་ལ་བརྟེན་ནས། ཕུང་པོ་ལྔ་ཡི་རྟེན་འབྲེལ་འཛོམས་པ་དེ་ཙམ་ལ་བརྟེན་ནས་ང་བདག་ཟེར་ནས་འོ་གང་ཟག་ཟེར་ནས་བཏགས་པ་དེ་ཙམ་གང་ཟག་རེད། དེ་ཙམ་གྱིས་ཚིམ་པ། དེ་ཙམ་གྱིས་བཞག་པ། མིང་ཙམ་བརྡ་ཙམ་ཟེར་དེ་ནི་མང་པོ་འདུག་འོ་དེ་གསུང་དགོས་རེད་ཡ། ཡ་ད་དེ་འདྲའི་འགྲོ་ཡིན་ས་རེད། ད་འདི་ནི་ང་ཚོ་འདི་ནི་འགྲོ་ཡ་ཡིན་ད། ད་ང་ཚོ་ཕུང་པོ་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་བྱེད་ཀྱི་ཡོད་མ་རེད། འོ་ནི་ཕུང་པོ་འདི་ནི་ག་རེ་ཟེར་དེ་ག་ཆགས་ཞེན་བྱེད་མི་རིགས་པའི་རྒྱུ་མཚན་མང་པོ་ཅིག་གསུང་གི་འདུག་ཨ། འོ་ད་ཁ་སང་ག་རེ་ཟེར་ན། འདི་176་གི་ནང་ལོགས་ལ། སྙིང་པོ་མེད་པ་ལ་ཆགས་པར་མི་རིགས་པ། དེ་ལྟར་འབད་དེ་བཙལ་ཀྱང་དེར། ཁྱོད་ཀྱིས་སྙིང་པོ་མ་མཐོང་ན། ད་དུང་ཅིའི་ཕྱིར་ཆགས་ཚུལ་གྱིས། ཁྱོད་ནི་ལུས་འདི་སྲུང་བར་བྱེད། བྱས་ཙང་ང་ཚོ་ལུས་ཀྱི་ཆ་ཤས་ནང་ལོགས་ལ་དེ་འདྲའི་བྱས་ནས། ད་ལུས་དེ་ཅིག་གཙང་མ་གཙང་རྐྱང་འདྲ་བོ་དང་སོ་སོ་ཆགས་པ་སྐྱེ་ས་དངོས་གནས་དོན་དམ་པའི་ཡིད་དུ་འོང་བ་ཅིག་བཙལ་ས་འགྲོ་བ་ཡིན་ན་གལ་ཁུ་ཅི་རག་གི་མ་རེད། ཤ་དང་པགས་པ་དང་རུས་ཁོག་དང་ཁྲག་དང་ཆུ་སེར་དང་མི་གཙང་བ་དང་རྒྱུ་མ་དང་ད་དེ་འདྲའི་འདྲ་བོ་རྐྱང་རྐྱང་མ་གཏོགས་མི་གཙང་བ་རྐྱང་རྐྱང་མ་གཏོགས་རག་གི་མ་རེད། ནི་གང་ལ་ཁྱེད་རང་ཆགས་པ་སྐྱེ་ས་གི་གཞི་རྡོག་རྡོག་ཅིག་རག་གི་མི་འདུག་ཨ། དེ་མ་རག་པ་ཡིན་ན་ད་ཁྱེད་རང་ཕུང་པོ་ལ་ག་ནས་ག་ནས་བྱས་ནས་ཆགས་པ་སྐྱེ་གི་ཡོད། འོ་དེ་ཆགས་པ་སྐྱེ་མི་རིགས་པའི་རྒྱུ་མཚན་གཅིག་དེ་རེད། ད་དེའི་འོག་ཏུ་ལ་ས་བཅད་བཞི་པ་དང་ལུས་ལ་ཆགས་པར་མི་རིགས་པའི་ཡང་རྒྱུ་མཚན་གཅིག་ཞིག་འདུག་ལུས་ལ་ཆགས་པར་མི་རིགས་པའི་རྒྱུ་མཚན། འོན་ཀྱང་ལུས་འདི་ལ་ཅུང་ཟད་ཞེན་པར་རིགས་སོ་ཞེ་ན། ལུས་འདི་ལ་ཡང་དེ་ཚེ་དེ་ནི་ཆགས་པ་སྐྱེས་ན་འགྲིག་གི་རེད་བ། དེ་ཚེ་དཔེ་ཁོ་ཆགས་པའི་དབང་གིས་བདག་པོ་བརྒྱབ་ན་འགྲིག་གི་ཡོད་རེད་བ་ཟེར་ན། འོ་དེ་མི་རིགས་པའི་རྒྱུ་མཚན་འདི་ད་འདི་སོང་། ཁྱོད་ཀྱིས་མི་གཙང་བཟའ་མི་རུང་། ཁྲག་ཀྱང་བཏུང་དུ་མི་རུང་ལ། རྒྱུ་སྟོང་གཞིབ་ཏུ་མི་རུང་ན། ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ། འོ་འདིར། ད་ཁྱེད་རང་དེ་ལུས་ལ་ཡང་དེ་ཅུང་ཟད་ཆགས་པ་བྱས་ན་འགྲིག་གི་རེད་ཟེར་ནས་དེ་ནི་ཁོ་དེ་བྱས་པ་ཡིན་ན་དེ་འགྲིག་གི་མི་འདུག་ཨ་ཟེར། ག་རེ་རེད་ཟེར་ཏེ་ལུས་ཀྱིས་མི་གཙང་བཟའ་མི་རུང་། ཁྱེད་རང་ལུས་ཀྱི་དེ་ལུས་པོ་གི་ཆ་ཤས་དང་དེ་གི་ནང་ལོགས་ལ་ཁྱེད་རང་དཔེར་ན་ཅིག་བཟའ་རུང་ཡ་འདྲ་བོ་དེ་འདྲ་ཅིག་འདུག་ཨེ་ཟེར་ན། གང་ཡང་བཟའ་ལོམ་ཡ་གི་དེ་འདྲ་གི་གལ་ཁུ་ཅི་ཡོད་མ་ལུས་ཀྱི་ཆ་ཤས་ནང་ལོགས་ལ། ཨ་ནི་ལུས་པོ་ལ་ཡོད་པའི་ཁྲག་དང་ཆུ་སེར་ལ་སོགས་པ་སོ་སོ་གཏོང་ཡ་དེ་འདྲ་རུང་གི་རེད་པས། དེ་ཡར་གཏོང་ཡ་ལོང་གི་མ་རེད། བེད་སྤྱོད་གལ་ཁུ་ཅི་རུང་གི་མ་རེད། ཨ་ནི་རྒྱུ་ལྟོ་ཟེར་ད་རྒྱུ་མ་དང་དེ་ཚོ་འོ་དེ་ཚོ་གཞིབ་ཟེར་ན་ང་ཚོ་འཇིབ་ཟེར་ད་འཇིབ་ཡ་འདྲ་བོ་དེ་ཡིན་ས་རེད། གཞིབ་ཏུ་མི་རུང་ལ་ཟེར། འོ་ད་དེ་ཚོ་ཡ་དེ་ནི་ཁོ་གཞིབ་ཡ་འདྲ་བོ་དེ་ནི་ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ་ཟེར། བྱས་ཙང་དེ་ནི་ཡ་ནི་གང་ལ་ཁྱེད་རང་ལུས་པོ་ལ་ཧ་ཅང་གི་ཆགས་ཞེན་ཤུགས་ཆེན་པོ་བྱས་པ་ཡིན་ན་ཡང་འོ་དེ་དེ་འདྲ་ཅིག་རེད་ཟེར། བེད་སྤྱོད་ལོམ་ཡ་འདྲ་བོ་དེ་ནི་གལ་ཁུ་ཅི་ཡོད་མ་རེད། ཡིན་ནི་གང་ལ་དེ་འདྲ་གི་བསམ་བློ་བཏང་བའི་ཐོག་ནས་ཀྱང་ལུས་ལ་ཡ་ད་བྱས་ནས་ཆགས་པ་སྐྱེ་རྒྱུ་ཡོད་མ་རེད། དེ་འདྲ་ཅིག་ད་གལ་སྲིད་ཉེས་མེད་ཟེར། ཉེས་ན་ཝ་དང་བྱ་རྒོད་ཀྱིས། ཟས་ཀྱི་དོན་དུ་འདི་སྲུང་རིགས། ད་ཁྱེད་རང་དངོས་གནས་དྲང་གནས་འདི་ལ་ཧ་ཅང་གི་ཆགས་ཞེན་ཤུགས་ཆེན་པོ་བྱས་ནས་དེ་ལ་ཅིག་སྲུང་སྐྱོབ་འདྲ་བོ་ཅིག་དེ་འདྲའི་འདྲ་བོ་བྱས་བསྡད་པ་ཡིན་ན་ཟེར། ད་ཉེས་ན་ཟེར་འདི་ཉེས་ན་ཟེར་དེ་དེ་གལ་ཏེ་ཟེར། འོ་ད་དེ་འདྲའི་ཡང་ན་ནི་རྒྱུ་མཚན་གཞན་དུ་ན་གོ་ན་འགྲིག་གི་རེད། འདི་ཉེས་ན་ཟེར་དེ་འོ་ཡང་ན་གལ་ཏེ་གོ་ན་འགྲིག་གི་རེད། ཡང་ན་རྒྱུ་མཚན་རྣམ་པ་གཅིག་ཏུ་ན་ཟེར་རྒྱུ་མཚན་གཞན་དག་ཅིག་ལ་བསམ་བློ་བཏང་ན་ཟེར་ནོ་དེ་ནི་གོ་ན་འགྲིག་གི་རེད། ཉེས་ན་ཝ་དང་བྱ་རྒོད་ཀྱིས། བྱས་ཙང་ང་ཚོ་ལུས་པོ་འདི་ཟ་མཁན་ག་རེ་རེད། དེ་ནི་ཤ་ཟ་མཁན་ད་ཝ་དང་ཨ་ནི་བྱ་རྒོད་ལ་སོགས་པ་ད་དེ་འདྲ་གི་འོ་དེ་ཚོ་གི་ཟས་ཀྱི་དོན་དུ་ཁྱེད་རང་འདི་སྲུང་སྐྱོབ་བྱེད་ཅིག་པས་ཞེ་པོ་ཅིག་བདག་པོ་བརྒྱབ་ནས་ཞེ་པོ་ཅིག་པས་དེ་ལ་ཆགས་སྲེད་བྱེད་པ་ཡིན་ན་ནི་དེ་འགྲིག་གི་རེད། དེ་ཟེར་གོ་ད། ཉེས་ན་ཝ་དང་བྱ་རྒོད་ཀྱིས། ཟས་ཀྱི་དོན་དུ་འདི་སྲུང་རིགས། བྱས་ཙང་ཁོ་ཚོ་གི་དེ་ནི་འོ་ད་ཁོ་ཚོ་གི་ཁ་ལག་གི་དོན་དུ་ཁོ་ཚོ་གི་བཟའ་བཅའ་གི་དོན་དུ་ངས་འདི་སྲུང་ཐུབ་བྱེད་ཀྱི་ཡིན། འདི་ངས་སྲུང་སྐྱོབ་བྱེད་ཀྱི་ཡིན། འོ་དེ་འདྲའི་བསམ་པ་ཡིན་ན་ད་དེ་གནས་ཚུལ་ལོགས་ཀ་རེད་དེ། དེ་འདྲའི་འདྲ་བོ་བྱེད་པ་ཡིན་ན་ད། དེ་འདྲའི་ཁྱེད་རང་དེ་འདྲའི་ཙམ་གྱི་ཆེད་དུ་སྲུང་སྐྱོབ་བྱེད་ཀྱི་ཡོད་ན་ནི་འགྲིག་གི་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཡང་ཡ། ད་ལྔ་པ་དེ་རེད། མྱུར་དུ་འཇིག་པའི་དགེ་བ་ལ་བཀོལ་བར་རིགས་པ། དེ་ལ་ས་བཅད་བཞི་འདུག་མྱུར་དུ་འཆི་བས་འཇོམས་པའི་ལུས་འདི་དགེ་བ་ལ་བཀོལ་རིགས་པ་དང་། བྱ་བ་ཅུང་ཟད་ཀྱང་མི་བྱེད་པར་ཞེན་པས་བསྐྱང་བར་མི་རིགས་པའི་དཔེ་དང་། གླ་རྔན་བྱིན་ནས་འདོད་ཡོན་སྒྲུབ་ཏུ་གཞུག་པ་དང་། གྲི་ཡི་བློ་བཞག་སྟེ་སེམས་ཅན་མཐའ་དག་གི་དོན་སྒྲུབ་རིགས་པའོ། ད་འདི་ས་བཅད་དེ་ཚོ་དཔེ་ཡག་པོ་འོང་དེ། བྱས་ཙང་རྒྱ་གར་གྱི་དེ་ན་དེ་དཔེར་ན་སྤྱོད་འཇུག་ཁོ་རང་ལ་དེ་འདྲའི་ས་བཅད་ཡོད་མ་རེད་བ། ད་བོད་པ་གི་མཁས་པ་ཚོས་དེ་འདྲའི་བྱས་ནས་རྣམ་དཔྱོད་ཀྱི་དེ་ཐོག་ནས་དེ་འདྲའི་གི་ཁོ་རྩ་ཚིག་དེ་ཚོ་ཚང་མ་དེ་ས་བཅད་ཀྱི་ནང་ལོགས་ལ་དེ་འདྲའི་བྱས་ནས་མར་བསྒྲིགས་ཡོང་དུས་ག་ལ་ད་ང་ཚོ་དཔེ་གོ་བ་ལེན་དགོས་ན་ལས་སླ་བོའི་ཐོག་ནས་གོ་བ་ལེན་ཐུབ་ཡ་འོ་དེ་འདྲ་ཡོང་གི་རེད། འོ་དེ་ཡིན་དུས་ག་ལ་ང་ཚོ་འོ་བོད་པའི་མཁས་པ་དེ་ཚོ་ཧ་ཅང་གི་བཀའ་དྲིན་ཆེན་པོ་འོ་དེ་འདྲའི། ད་འདི་ལ་སུས་བློ་སྦྱོང་བྱས་པ་ཡིན་ན་ཁོ་དཀར་ཆག་གི་ཐོག་ནས་མར་དེ་ནས་བསམ་བློ་བཏང་གིན་བཏང་གིན་དེ་ནས་དཀར་ཆག་དེ་དང་རྩ་ཚིག་དེ་མཉམ་དུ་མཉམ་དུ་སྦྱར་ནས་འོ་དེ་ནས་བློ་སྦྱོང་བྱེད་ཡོང་དུས་གང་ལ་ད་དཔེ་མི་སྲིད་ཡག་པོ་ཆགས་བསྡད་ཡོད་རེད་བ། ཡ་ད་དང་པོ་དེ་དེ་ས་བཅད་ལྔ་གི་ནང་ནས་དང་པོ་དེ། ད་མྱུར་དུ་འཇིག་པའི་དགེ་བ་ལ་བཀོལ་རིགས་པ། ང་ཚོའི་ལུས་པོ་དེ་དཔེ་མགྱོགས་པོ་འཇིག་གི་རེད། དོན་དག་འཆི་བ་མི་རྟག་པ་ཟེར་དེ་ང་ཚོ་ལ་མགྱོགས་པོ་སླེབས་གི་རེད། འོན་ཏེ་ཡིན་དུས་སྒང་ལ་དེ་མ་སླེབས་པའི་བར་རིགས་དེ་ལ་ལུས་པོ་འདི་གིས་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། འོ་བྱ་བ་བཟང་པོ་བྱེད་ཐུབ་གི་རེད། བྱ་བ་བཟང་པོ་བྱེད་ཐུབ་པ་ནང་བཞིན་དུ་ཁོ་ལ་ཡང་བྱ་བ་བཟང་པོ་དེ་ནི་ལས་ཀ་བསྐུལ་དགོས་གི་རེད་ཟེར། དོན་དག་དེ་རེད་ད། མྱུར་དུ་འཆི་བས་འཇོམས་པའི་ལུས་འདི་དགེ་བ་ལ་བཀོལ་རིགས་པ། བྱས་ཙང་མགྱོགས་པོ་འཆི་བ་མི་རྟག་པའི་དབང་དུ་ང་ཚོ་འགྲོ་ངེས་པ་རེད། དེ་མ་འགྲོ་བའི་རིང་འདི་ལ་ངེས་པར་དུ་ལུས་འདི་བཀོལ་སྤྱོད་བྱེད་དགོས་རེད། བཀོལ་སྤྱོད་ག་རེ་གི་ཕྱོགས་ལ་བཀོལ་སྤྱོད་བྱེད་དགོས་རེད། དགེ་བའི་ཕྱོགས་ལ་བཀོལ་སྤྱོད་བྱེད་དགོས་རེད། བྱ་བ་བཟང་པོ་གི་ཐོག་ལ་བཀོལ་སྤྱོད་བྱེད་དགོས་རེད། བཀོལ་སྤྱོད་ཟེར་ན་བེད་སྤྱོད་གཏང་དགོས་རེད། ལས་ཀ་བསྐུལ་དགོས་རེད། ཁོ་ལ། འོ་དེ། ད་རྩ་ཚིག་དེ་ག་རེ་རེད་ཟེར་ན་177་ནང་ལ། མི་འོ་ཅོག་གི་ལུས་འདི་ནི། འདི་མི་འོ་ཅོག་ཟེར་དེ་ག་རེ་ཟེར། མི་ཡིན་ནོ་ཅོག་མི་ཚང་མ་གོ་ན་འགྲིག་གི་རེད། མི་ཚང་མ། མི་ཡིན་ཚད་ཚང་མ་གོ། མི་འོ་ཅོག་ཟེར་འདུག་མི་འོ་ཅོག་ཟེར་དེ་མི་ཡིན་ཚད་ཚང་མ། མི་ཡིན་ནོ་ཅོག་ཡིན་ན་མི་ཐམས་ཅད། མི་ཚང་མ། འོ་དེ་ལ་གོ་ན་འགྲིག་གི་རེད། མི་འོ་ཅོག་གི་ལུས་འདི་ནི། མི་ཚང་མའི་ལུས་འདི། ཤ་རུས་འདུ་བྱེད་ཀྱི་འདི་ནི་ལུས་འདི་ནི། བཀོལ་རུ་བྱ་བ་ཉིད་དུ་ཟད། འདི་བེད་སྤྱོད་བཏང་ཡ་རེད། ང་ཚོ་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཁྱེད་རང་གི་ལུས་པོ་འདི་བཀོལ་སྤྱོད་བྱེད་དགོས་རེད། བེད་སྤྱོད་བཏང་དགོས་རེད། ཁོ་བེད་སྤྱོད་བཏང་དགོས་རེད། བཀོལ་རུ་བྱ་བ་ཉིད་དུ་ཟད། འདི་ལྟར་ཁྱོད་ཀྱིས་བསྲུངས་ཀྱང་ནི། འཆི་བདག་བརྩེ་བ་མེད་པ་ཡིས། འཕྲོག་སྟེ་བྱ་དང་ཁྱིར་བྱིན་ན། བྱས་ཙང་། སོ་སོ་གི་ལུས་པོ་འདི། ང་ཚོ་ལུས་པོ་འདི་ཨ་ནི་བཀོལ་སྤྱོད་བྱས་ནས་དེ་འདྲའི་ཅིག་གི་དེ་ནས་རྫོགས་འགྲོ་དགོས་རེད། ད་དེ་འདྲའི་འགྲོ་ཅིག་བྱས་ནས་ཁྱེད་རང་གིས་ཅིག་སྲུང་ཐུབ་བྱས། དེ་ལ་སྲུང་སྐྱོབ་བྱས། ཁ་ལག་སྤྲད། ཨ་ནི་དུག་ལོག་སྤྲད། ན་ན་སྨན་བཅོས་བྱས། འདྲ་མི་འདྲ་བྱས། སྲུང་ཐུབ་འདྲ་མི་འདྲ་མང་པོ་ཅིག་བྱས་ནས། ཉི་མ་གཅིག་འཆི་བདག་བརྩེ་བ་མེད་པ་སླེབས་གི་རེད། འཆི་བ་མི་རྟག་པ་སླེབས་གི་རེད། རེད་བ་ཡ། འཆི་བ་མི་རྟག་པ་ལ་བརྩེ་བ་བྱེད་ཡོད་མ་རེད་བ། གང་ཟག་སུ་འདྲ་ཅིག་ཐོགས་མེད་བཀྲ་ཤིས་སུ་འདྲ་ཅིག་ཡིན་པ་ཡིན། སུ་ལ་ཐུག་སོང་ན་ཁོ་ད་ལྟ་ཁྲིད་འགྲོ་གི་རེད་མ་གཏོགས། ཨ་ལས་ཁོ་དཔོན་པོ་ཅིག་རེད་ཤག་ད་ལྟ་དེ་ཚོ་བཞག་ཆོག་ཁོ་བླ་མ་ཆེན་པོ་ཅིག་རེད་ཤག་དེ་ཚོ་བཞག་ཆོག་འོ་ཁོ་ཚོ་དཔེ་དེ་མི་ཉམ་ཆུང་རེད་ཤག་ཁོ་ཚོ་སྤྲང་པོ་རེད་ཤག་ཁོ་ཚོ་ཁྲིད་འགྲོ་ཟེར་ནས་འཆི་བ་མི་རྟག་གི་དེ་འདྲ་བྱེད་གི་མི་འདུག་ཨ། ཁོ་དེ་འདྲ་གི་ངོ་ཡོད་ངོ་མེད་བྱེད་གི་མ་རེད། རྒྱུ་དཔལ་འབྱོར་ཆེ་ཆུང་བྱེད་གི་མ་རེད། གཟུགས་བཟོ་ལྟ་ཡོད་མེད་བྱེད་གི་མ་རེད། ཡོན་ཏན་ཆེ་ཆུང་བྱེད་གི་མ་རེད། ག་རེ་ཡིན་ན་བྱེད་གི་མ་རེད། ཁོ་འཆི་བ་མི་རྟག་ཟེར་ཡ་དེ་གི་ཁོ་ཆ་སྙོམས་ཀྱི་ཐོག་ནས་འོ་ད་ལྟ་སྟངས་གཅིག་པ་བྱེད་གི་རེད་བ། འོ་དེ་ཡིན་དུས་གང་ལ་འཆི་བདག་བརྩེ་བ་མེད་པ་ཡིས། འཕྲོག་སྟེ་བྱ་དང་ཁྱིར་བྱིན་ན། བྱས་ད་ནམ་ཞིག་གི་ཚེ་ན་འཆི་བ་མི་རྟག་པ་སླེབས། སོ་སོ་གྲོངས། སོ་སོ་གྲོངས་ནས་ད་ཨ་འདི་ནི་སོ་སོ་གི་ཕུང་པོ་དེ་ད་འདི་ནི་ཤ་ཟན་གི་དེ་ནི་བྱ་དང་དེ་ནི་ཁྱི་ལ་སོགས་པ་དང་བྱ་རྒོད་ལ་སོགས་པ་འོ་དེ་ཚོ་ལ་སྤྲད་བཞག་གི་རེད། ཁྱིར་བྱིན་ན། དེ་ཚེ་ཁྱོད་ཀྱིས་ཅི་བྱར་ཡོད། འོ་དེའི་གནས་སྐབས་ལ་ཁྱོད་ལ་སྐད་འགུལ་སྐྱོད་བྱེད་ཐུབ་ཡོད་མ་རེད། ཁྱེད་རང་དེ་འདྲའི་གནས་སྐབས་ཅིག་མ་སླེབས་པའི་སྔོན་འདི་ལ་ལུས་པོ་འདི་བཀོལ་སྤྱོད་ཡག་པོ་ཅིག་བཏང་ནས་དེ་ལ་ལས་ཀ་སྤྲད་དགོས་ཀྱི་ཡོད་རེད། དེ་དངོས་གནས་དྲང་གནས་ཅིག་རང་གཞན་ཚང་མ་ལ་ཕན་ཐོགས་ཅིག་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་སོང་ཙང་། འོ་ད་དེ་བེད་སྤྱོད་དེ་ཡག་པོ་ཅིག་བཏང་དགོས་ཀྱི་ཡོད་རེད། མ་གཏོགས་ད་ག་ཚོད་བེད་མེད། བེད་སྤྱོད་ལོག་པ་རྐྱང་རྐྱང་བཏང་ནས་དེ་འདྲའི་ཅིག་གི་མི་ཚེ་རྫོགས་སོང་ན་ཧ་ཅང་གི་ཕངས་པོ་རེད། དེ་ནས་ཁྱེད་རང་འདི་བེད་སྤྱོད་བདག་པོ་འདྲ་བོ་ཞེ་པོ་ཅིག་བརྒྱབ་ནས་དེ་འདྲ་བྱས་བདག་པོ་རྒྱབ་གོ་མ་ཆོད་པ་རེད། ཁྱེད་རང་དཀའ་ལས་དེ་ཁྱེད་རང་ལ་དེ་ནས་སྐྱོང་རག་ཡོད་རེད། དཀའ་ལས་དེ་ཡང་དཔེ་ཧ་ཅང་གི་ཆེན་པོ་བརྒྱབ། ཁོ་སྲུང་སྐྱོབ་བྱེད་ཡ། ཁོ་བདག་པོ་རྒྱབ་ཡ་གི་ཐོག་ད་ད་ག་རང་རེད་བ་ཡ། ང་ཚོ་ཞོགས་ཀས་ནས་དགོང་དག་བར་དུ་དཀའ་ལས་དཔེ། ཐ་ན་དེ་ནི་འབུ་སྲིན་གྲོག་མ་ཡན་ཆོད་ནས་ཞོགས་ཀས་ནས་དགོང་དག་བར་དུ་རྒྱུག་བསྡད་ཡ། དོན་དག་ཕུང་པོ་འདི་གི་ཆེད་དུ་རྒྱུག་བསྡད། འདི་གཡོག་པོ་རྒྱུག་བསྡད། ད་ང་ཚོ་ཚང་མ་དེ། འོང་དེ། མི་ཡིན་ན་རེད། ག་རེ་ཡིན་ན་དཀའ་ལས་དེ་འདྲ་ཅིག་བརྒྱབ་བསྡད། དོན་དག་འདི་གི་ཕུང་པོ་འདི་གི་དོན་དག་འདི་མ་འགྲིག་ནས་དཀའ་ལས་བརྒྱབ་འདུག་དཔེར་ན་ད་ལྟ་ནས་སྐབས་ལ་རྒྱ་ནག་ནས་ཁྱབ་པའི་དེ་ཡམས་ནད་སྡུག་ཅག་དེ། དེའི་གི་དབང་གིས་ང་ཚོ་ཚང་མ་ནང་ལོགས་ལ་འཛུལ་ནས་དཔེ་ཞེད་སྣང་བྱས་ནས་ཚང་མ་དཔེ་བསྡད་བསྡད་དགོས་ཡ། ག་རེ་འདིའི་དོན་དག་འདི་སྲུང་སྐྱོབ་ཀྱི་ཆེད་དུ་དེ་འདྲ་བསྡད་བསྡད་དགོས་རེད་བ། འདི་གིས་ང་ཚོ་ལ་དེ་འདྲའི་དཀའ་ལས་ཅིག་བཟོ་གི་ཡོད་རེད། བྱས་ཙང་། སྡུག་ས་ནས་བཤད་པ་ཡིན་ན་འདི་གིས་ང་ཚོ་ལ་དེ་འདྲའི་དཀའ་ལས་ཅིག་འདི་ཡོད་པའི་དབང་གིས་ང་ན་ཡོང་གི་རེད། ད་ལྟ་རྒྱ་ནག་ན་ཚ་དེ་ཡམས་ནད་དེ་ང་ཚོ་ལུས་པོ་གི་ན་ཚ་ཅིག་རེད་མ་གཏོགས་སེམས་ཀྱི་ན་ཚ་ཅིག་མ་རེད་བ། དེ་ང་ལ་ཡོང་ན་ད་ང་ན་གི་རེད། ང་ཤི་གི་རེད་བསམ། འོ་དེ་འདྲ་ཅིག་ལ་ཞེད་སྣང་བྱས་ནས་ད་ང་ཚོ་ཁྱིམ་ལ་བཀག་ནས་བསྡད་བསྡད་དགོས་རེད། དཔལ་འབྱོར་ལ་གྱོང་ག་ཚོད་འགྲོ་ན་བློས་བཏང་ཐུབ་གི་འདུག་ད་ག་རེ་ཡིན་པ་ཡིན་ན་ཚང་མ་བློས་བཏང་། འདི་འདྲའི་གི་སྐབས་ལ་བློས་བཏང་ཐུབ་གི་འདུག་ཨ། རེད་བ། དེ་འདྲའི་ཚང་མ་དེ་ག་རེ་རེད་ཟེར་ན་རྩ་བ་དེ་འདི་གི་མ་འགྲིག་ནས་ཡོང་གི་རེད། རྩ་བ་དེ་འདི་མ་འགྲིག་འདི་སྲུང་སྐྱོབ་ཀྱི་ཆེད་དུ་ད་དེ་འདྲའི་མང་པོ་ཅིག་བློས་བཏང་གི་བྱེད་དགོས་རེད། མང་པོ་ཅིག་ང་ཚོ་འོ་དེ་འདྲའི་གྱོང་ཁུར་གི་བྱེད་དགོས་རེད་དེ། བྱས་ཙང་ད་དེ་འདྲའི་ཅིག་ང་ཚོ་གི་དཔེ་རྩ་བ་ཆེན་པོ་འདྲ་བོ་ཅིག་བྱེད་དགོས་རེད་བ། དེ་འདྲའི་རྩ་བ་ཆེན་པོ་བྱེད་པ་ནང་བཞིན་གྱི་ཁོ་ལ་ལས་ཀ་དེ་ལས་ཀ་ཡག་ག་བསྐུལ་དགོས་ཀྱི་རེད་མ་གཏོགས། དེ་འདྲའི་རྩ་བ་ཆེན་པོ་ཅིག་བྱས། དེ་འདྲའི་དཀའ་ངལ་མང་པོ་ཅིག་ལ་བཟོད་པ་སྒོམ་ནས་འདི་སྲུང་སྐྱོབ་བྱེད། ཡིན་ན་ཡང་འདི་ལ་ཡང་ལས་ཀ་བསྐུལ་ཡ་དེ་སྡུག་ཅག་རྐྱང་རྐྱང་གི་སྒང་ལ་ལས་ཀ་དེ་བསྐུལ་བཞག་པ་ཡིན་ན། ནམ་ཞིག་གི་ཚེ་ན་འཆི་བ་མི་རྟག་པ་སླེབས་དགོས། དེ་སྐབས་ལ་འགྱོད་སེམས་སྐྱེས་ན་ཡང་སྐད་དགོས་ཅིག་བྱེད་ཀྱི་ཡོད་མ་རེད། འོ་ད་དེ་ཁོ་དེ་ནམ་ཞིག་འདི་ང་ད་ལྟ་བར་དུ་སྲུང་སྐྱོབ་བྱས་ཡིན། ད་ང་ཤི་བའི་སྐབས་ལ་ཡང་ངས་ཁྱེར་འགྲོ་གི་ཡིན་ཟེར་ན་ཁྱེར་ས་ཡོད་མ་རེད། ཤི་འགྲོ་དུས་སྒང་ལ་ཕུང་པོ་དེ་སོ་སོ་ཉིད་དུ་ནི་ལོགས་ཀ་ཆགས་འགྲོ་གི་རེད། ལོགས་ཀ་ཆགས་འགྲོ་འོང་དུས་སྒང་ལ་ཨ་ནི་ཕུང་པོ་དེ་ད་གི་ཤ་ཟ་མཁན་གྱི་ཁྱི་དང་བྱ་རྒོད་ལ་སོགས་པ་དེ་ཚོ་གི་ཁ་ཟས་ད་ག་རང་ཆགས་འགྲོ་གི་རེད། དེའི་སྐབས་ལ་སྐད་དགོས་ཅིག་བྱེད་ཀྱི་ཡོད་མ་རེད། འོ་དེ་འདྲ་བྱས་འོང་དུས་སྒང་ལ་ད་གི་རྣམ་པ་ཚོ་ཡང་ཨ་ནི་ངས་གང་ལ་ཡང་དེ་བྱས་འོང་དུས་ཕུང་པོ་ལྔ་གི་རྟེན་འབྲེལ་འཛོམས་པ་ལ་བརྟེན་ནས་བདག་ཟེར་དེ་ལ་བཏགས་ཙམ་རེད། འོ་ན་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་ཤི་འགྲོ་བའི་སྒང་ལ་ཕུང་པོ་དེ་དེ་ལས་དེ་ནས་ལྷག་འགྲོ་གི་འདུག་ཨ་ནི་ང་དེ་འགྲོ་གི་རེད་ཟེར་ནས་ཡང་དབྱེ་བ་ཕྱེ་ཡ་འདུག་འོ་དེ་ཡོད་རེད། ད་ལྟ་ང་ཚོ་ཕུང་པོ་དེ་ལ་ཡང་ཡིན་གཅིག་མིན་གཅིག་ཕུང་པོ་རགས་པ་རྐྱང་རྐྱང་ལ་བསམ་བློ་བཏང་དགོས་མ་རེད། ཕུང་པོ་དེ་ལ་ཡང་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་འོ་དེ་འདྲ་མང་པོ་ཡོད་རེད། ང་ཚོ་སྐྱེ་བ་ནས་ཚེ་རབས་ད་སྐྱེ་བ་ཐོག་མ་མེད་ནས་ད་ལྟ་བར་དུ་ང་ཚོ་དང་མཉམ་འགྲོགས་མཉམ་འདུག་བྱེད་ཐུབ་མཁན་གྱི་དེ་འདྲ་གི་ཕུང་པོ་ཕྲ་མོ་ཡང་མང་པོ་ཡོད་རེད། ད་ལྟ་འདི་གི་ཕུང་པོ་དེ་གནས་སྐབས་གནས་སྐབས་ཀྱི་ཐོག་ནས་ང་ཚོ་གནས་ཚང་ཅིག་རེད། འདི་གི་ཕུང་པོ་དེ་ང་ཚོ་གི་གནས་ཚང་ཙམ་རེད། གནས་སྐབས་ཀྱི་ང་ཚོ་གི་གནས་ཚང་རེད། གནས་སྐབས་ང་ཚོ་ཕ་མ་ལ་གཡར་རྒྱུ་རེད་ད། ད་ཅིག་ཨ་ལས་གོ་བདེ་བོ་འགྲོ་བྱས་པ་ཡིན་ན་ང་ཚོ་ཕ་མ་གཉིས་ལ་ང་ཚོ་གི་འདི་ཕུང་པོ་དེ་གནས་སྐབས་གཡར་བཞག་ང་འདི་གི་ཁོ་འདི་ལ་གནས་ནས་ང་མ་ཤི་བར་དུ་ང་ལ་གཡར་རོགས་གྱིས། དོན་དག་འདི་གཡར་པོ་རེད་དེ། ང་ཚོ་གི་ངོས་ནས་བྱས་ན་ང་ཚོ་གི་མ་རེད། འདི་ག་རེ་རེད་ཟེར་དུས་སྒང་ལ་འདི་ཕ་མའི་ཕུང་པོ་གི་ཆ་ཤས་རེད་མ་གཏོགས་ང་ཚོ་མ་རེད། ད་ཡིན་ན་འདི་ངའི་རེད། ངའི་རེད། ངའི་ཕུང་པོ། ངའི་ཕུང་པོ། ངའི་ཕུང་པོ་ཟེར་ཡོང་དུས་སྒང་ལ་ད་དེ་འདྲའི་འགྲོ་ཅིག་གི་བློ་གོམས་གཤིས་ཀྱི་ཐོག་ནས་ད་བར་ཚེ་ངའི་ཕུང་པོ་ཆགས་འགྲོ་གི་རེད་བ་ཡ། འོ་དེ་འདྲ་རེད། འོ་ནམ་ཞིག་གི་ཚེ་ན་ཁོ་འགྲོ་བའི་སྐབས་ལ་ཡིན་ན་དེ་བཞག་ནས་འགྲོ་གི་རེད་མ་གཏོགས་མཉམ་དུ་འཁྱེར་ཡ་ཡོད་མ་རེད། ཡ་ད་དེ་འདྲ་རེད། འོ་ད་དེ་དེ་འདྲ་ཅིག་ཡིན་སོང་ཙང་ཁོ་ཧ་ཅང་གི་དེ་ལ་ཡ་དེ་ནི་ཅིག་གར་སོང་པས། དུས་དང་རྣམ་པ་ཀུན་ཏུ་སོ་སོ་ལ་ཅིག་འབྲལ་མེད་ཀྱི་ཐོག་ནས་དེ་ནི་ཅིག་སོ་སོ་བེད་སྤྱོད་བཏང་ཡ་ཡོད་པ་འདྲ་བོ་དང་འཁྱེར་ཡ་ཡོད་པ་འདྲ་བོ་མཉམ་འགྲོགས་མཉམ་འདུག་འདྲ་བོ་བསམ་བློ་བཏང་ནས་བདག་པོ་རྒྱབ་ཀྱི་ཡོད་མ་རེད། འོ་དེ་འདྲ་སོང་། ཡ་ད་དེ་རེད། འོ་དེ་ཡིན་དུས་སྒང་ལ་བྱས་ཙང་ང་ཚོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྒང་ལ་ཁ་ཤས་ཁ་ཤས་ཀྱིས་དེ་ལས་འོ་ད་ཕུང་པོ་ནི་མེ་སྲེག་བཏང་བཞག་གི་རེད། ད་དེ་ཕུང་པོ་མེ་སྲེག་བཏང་དང་མཉམ་ང་ཟེར་ཡ་དེ་ཕལ་ཆེར་མེད་པ་ཆགས་འགྲོ་གི་རེད་ས་རེད་བསམ་པ་འགྲོ། འོ་དེ་འདྲ་བྱས་ན་དེ་འགྲོ་གི་མ་རེད། ཕུང་པོ་ལ་ཕྲ་རགས་མང་པོ་ཡོད་རེད། རྣམ་ཤེས་ལ་ཕྲ་རགས་མང་པོ་ཡོད་རེད། འོ་དེ་ཡིན་དུས་སྒང་ལ་ང་ཕུང་པོ་རགས་པ་ལ་ལྟོས་པའི། འོ་དེ་ནི་ཕུང་པོ་ཕྲ་མོ་ལ་ལྟོས། ཕྲ་མོ་ཕྲ་མོ་ལ་ལྟོས་པ། འོ་ད་དེ་ནི་མང་པོ་ད་བཤད་རྒྱུ་ཡོད་རེད། ཡ་ད་དེ་འདྲ་ཅིག་རེད། ད་དེ་འོག་དེ་ལ་ག་རེ་འདུག་བྱ་བ་ཅུང་ཟད་ཀྱང་མི་བྱེད་པར་གཞན་པས་བསྐྱང་བར་མི་རིགས་པའི་དཔེ། བྱས་ཙང་། བྱ་བ་བཟང་པོ་སྐད་གོ་ཅིག་མ་བསྒྲུབས་པ་བྱས་སོ་སོ་གི་འདོད་དོན་ད་དངོས་གནས་དྲང་གནས་ཅིག་སོ་སོ་ལ་ཕན་ཐོགས་པའི་བྱ་བ་གང་ཡང་མ་བསྒྲུབས་པ་བྱས་ནས། ད་ད་ལྟ་ཡང་དེ་ལ་ཡང་ཅིག་རྩིས་ཐང་བྱེད་ཡ་འགྲོ་དང་དེ་བདག་པོ་རྒྱག་ཡ་འགྲོ་དང་དེ་ལ་རྔན་པ་སྤྲད་ཡ་འགྲོ་དེ་འདྲ་བྱས་ན་འགྲིག་གི་མི་འདུག་ཨ། དེ་མི་འགྲིག་པའི་དཔེ་ཅིག་བཤད་གི་ཡིན། དང་པོ་དཔེ་ཅིག་གི་སྒོ་ནས་བཤད་གི་ཡིན་དེ་གསུང་གི་རེད། རེད་སོང་། སོ་སོ། བྱ་བ་བཟང་པོ་མ་བྱས་དེ་འདྲ་བྱས་པ་ཡིན་ན་ང་ཚོ་རྔན་པ་སྤྲད་གི་མི་འདུག་དཔེར་ན་ང་ཚོ་སློབ་གྲྭ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཁོ་སློབ་སྦྱོང་ཡག་ག་དང་སྤྱོད་པ་ཡག་ག་དང་སློབ་སྦྱོང་ཡག་ག་དང་མི་གཤིས་ཡག་ག་དེ་ཚོ་ལ་ཁོ་བྱ་དགའ་དེ་སྤྲད་གི་འདུག་མ་གཏོགས་སློབ་སྦྱོང་མེད་རྒྱུ་སྤྱོད་པ་མ་རབས་འོ་ད་དེ་འདྲའི་དེ་ཚོ་ལ་ནི་བྱ་དགའ་རག་གི་མི་འདུག་ཡ། འོ་དེ། ད་དེ་ག་ནང་བཞིན་དེ་དཔེ་ཅིག་རེད་བ། ད་དོན་ལ་ཚུར་སྦྱར་བ་ཡིན་ན་ང་ཚོ་འདི་ཕུང་པོ་དེ་ལ་ཡང་ཕུང་པོ་དེ་ཡང་ལས་ཀ་འདི་ལ་ལས་ཀ་བཟང་པོ་ག་ཚོད་བསྐུལ་བ་ཡིན་ན་ད་ལས་ཀ་བཟང་པོ་ཇི་ཙམ་བྱེད་ཐུབ་པ་དེ་ཚོད་ཀྱིས་ད་འདི་སྲུང་སྐྱོབ་དང་འདི་ལ་ཡང་ཁ་ལག་ཡག་པོ་སྤྲད་དགོས། ད་དེ་ནི་ལས་ཀ་ཡང་ཡག་པོ་དེ་མ་བྱས་པ་ཅིག་ལས་ཀ་སྡུག་ཅག་པ་རྐུན་མ་རྒྱབ་ཡ་ཇག་པ་རྒྱག་ཡ་རྫུན་མ་བཤད་ཡ་འོ་ད་དེ་ནི་མི་མགོ་སྐོར་བཏང་ཡ་གཡོ་སྒྱུ་ཁྲམ་གསུམ་བྱེད་ཡ་ལ་སོགས་པ་དེ་འདྲའི་རྐྱང་རྐྱང་གི་སྒོ་ལ་འདི་བེད་སྤྱོད་བཏང་བཞག་པ་ཡིན་ན་འོ་དེ་ནི་འདི་ལ་རྔན་པ་འགྲོ་གི་ད་དེ་འདྲའི་སྤྲད་ཡ་ཡོད་མ་རེད། དེ་སྤྲད་ཡ་མེད་པ་དུ་ངས་དཔེ་ཅིག་གི་སྒོ་ནས་གསུང་གི་ཡིན། རྒྱལ་སྲས་ཞི་བ་ལྷས་འོ་དེ་ནས་གསུངས། འདི་དཔེ་དེ་ག་རེ་རེད་ཟེར། བྲན་གཡོག་བཀོལ་དུ་མི་བཏུབ་ལ། བྲན་གཡོག་ཟེར་ན་ང་ཚོ་གཡོག་པོ། ད་ཧ་གོ་གི་ར། བྲན་གཡོག་མི་ཚང་གི་གཡོག་པོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། གཡོག་པོ་ཅིག་ཡོད་པ་ཡིན་ན། དེ་གཡོག་པོ་དེ་དཔེ་ཁོ་ལ་ལས་ཀ་ག་ཚོད་བསྐུལ་བ་ཡིན་ན་ཁོ་ལས་ཀ་ཡག་པོ་བྱེད་རོགས་མ་བྱེད་མཁན། ཁ་ལ་མ་ཉན་མཁན། ལས་ཀ་དེ་ཡང་ཏག་ཏག་མ་བྱེད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། བྲན་གཡོག་བཀོལ་དུ་མི་བཏུབ་ལའང་། གོས་ལ་སོགས་པ་མི་སྦྱིན་ན། བྱས་ཙང་། དེ་འདྲ་གི་སོ་སོ་མི་ཚང་དེ་ལ་ཡང་གཡོག་པོ་ཅིག་ཡོད་པ་གང་ཞིག་ལ། ད་གཡོག་པོ་དེ་ལས་ཀ་ཁྱོན་ནས་ཡག་པོ་ཁྱོན་ནས་མ་བྱེད་མཁན། ཨ་ནི་ཅིག་ཁོ་སྦྱིན་བདག་གི་ཡ་པས་ཁོ་ལ་ལས་ཀ་ཕར་བསྐུལ་ནས་ཁྱེད་རང་འདི་བྱེད་ཤོག་དེ་བྱེད་ཤོག་ཟེར་བ་ཡིན། ཨ་ནི་ཁ་ལ་འདྲ་མི་འདྲ་ལོག་དེ་ཉིད་དེ་ནི་ལས་ཀ་དེ་ཏག་ཏག་མ་བྱེད་མཁན་འོ་དེ་འདྲ་ཅིག་ཡིན་པ་ཡིན་ན། དེ་ནི་ཁོ་སྦྱིན་བདག་དེ་ག་ཁོ་ལ་ཡ་དེ་ནི་གོས་ལ་སོགས་པའི་རྔན་པ་དང་ཁོ་ལ་གླ་ཆ་དེ་ཚོ་སྤྲད་གི་མི་འདུག་ཨ་ཟེར། འོ་དེ་རེད། ཁོ་ལ་གླ་ཆ་འདྲ་བོ་དེ་ཚོ་སྤྲད་ག་རེ་རེད། ཁོ་གཡོག་པོ་ཉར་ཡ་དེ་ག་རེ། ཁོ་རང་གཡོག་པོ་གི་ལས་ཀ་གཙོ་བོ་ག་རེ་རེད་ཟེར་དུས་མི་ཚང་དེ་གི་ལས་ཀ་བྱེད་དགོས། ཟ་ཁང་གི་ལག་གཡོག་ཅིག་ཡིན་པ་ཡིན་ན་ཁོ་ཟ་ཁང་གི་ལས་ཀ་དེ་ཏག་ཏག་བྱེད་དགོས་དེ། རེད་བ་ཡ། མི་ཚང་གི་གཡོག་པོ་ཅིག་ཡིན་པ་ཡིན་ན་ཁོ་ཚོ་ལ་ལས་ཀ་ག་རེ་བྱེད་ཀྱི་ཡོད་ན་དེ་སོ་སོ་ཏག་ཏག་བྱེད་དགོས། ཡིན་ན་ཡང་ཡང་དེ་མི་ཚང་དེ་གི་ཅིག་ཕ་མ་དང་དེ་ཚོ་དཔེ་ཁོ་མགོ་ལ་རྫིག་པོ་ཞེ་པོ་ཧ་ལམ་མ་སོང་ན་ད་ཅིག་དཔེ་ཁྱད་པར་ཆེན་པོ་ཞེ་པོ་དེ་འདྲ་ཆེ་དེ་ཉིད་འོ་དེ་འདྲ་ད་དེ་རིང་སང་ཉིན་ག་འདྲ་ཡིན་ནོ་མ་གཏོགས་འོ་དེ་འདྲ་ད་དེ་བྱས་ན་དཔེ་མི་སྲིད་ནོར་འཁྲུལ་རེད་པ་ཡ། ཁོ་ལས་ཀ་དེ་ག་རེ་དགོས་དགོས་རེད། ཁོ་མི་ཡིན་པ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ག་རེ་ཡིན་པ་ཡིན་ན་ཡང་ཅིག་ཁོ་ཕ་ཕྱོགས་དེ་ལ་རྩིས་ཐང་ཆེན་པོ་བྱེད་དགོས་གི། ང་དེ་འདྲ་ཅིག་གོ་སོང་། དངོས་གནས་ཡིན་ན་མེད་ན་ནི་ཧ་གོ་མ་སོང་། དཔེར་ན་ཨ་རི་དེ་ཚོ་ཡིན་པ་ཡིན་ན་ཁོ་མི་ཡུལ་གྱི་ཐོབ་ཐང་དེ་དཔེ་ཡག་པོ་ཡོད་སོང་ཙང་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ཁོ་རང་ལས་ཀ་བྱེད་མཁན་ལས་ཀ་བྱེད་མཁན་ཨ་ལས་ཕ་ཕྱོགས་ལས་ཀ་དེ་ཁོ་ལས་ཀ་འདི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 ་བྱེད་ཤོག་ཟེར་ནས་དང་པོ་ནས་ཁོ་རང་གི་ལས་ཀ་དེ་ཏག་ཏག་པ་ཁོ་ཁོ་རང་གི་ཕ་ལས་ཀ་དེ་ཏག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 ་བྱས་དེ་དུས་ཚོད་ཏག་ཏག་ཡོང་ལས་ཀ་ཏག་ཏག་བྱས་པ་ཡིན། ཨ་ནི་གཅིག་པ་གཅིག་རྐྱང་གི་ལྟ་སྟངས་གཅིག་པ་རེད་མ་གཏོགས་ཁོ་ལ་ཅིག་ཁོ་གཡོག་པོ་ཡིན་མདོག་མདོག་ཁོ་ཅིག་ཅིག་ཅིག་ཡིན་མདོག་མདོག་དེ་ལ་མཐོང་ཆུང་འགྲོ་བ་དང་དེ་འདྲ་གི་འདི་ཡོད་མ་རེད་ཟེར་གི་འདུག་དེ་ཚོ་ཧ་ཅང་གི་ཡག་པོ་རེད་བ་ཡ། ད་གལ་སྲིད་ཉི་མའི་ཁོ་ཡག་པོ་ལས་ཀ་གཙང་མ་ཡག་པོ་མ་བྱས་པ་འགྲོ་བ་དང་དུས་ཚོད་དེ་ཚེ་ཕྱི་པོ་འགྲོ་དེ་ཡོང་ན་ཁོ་ཚོ་ཐོ་རྒྱབ་ཐོ་རྒྱབ་ཨ་ནི་རྗེས་མ་རྗེས་མ་དེ་ལ་དེ་ནི་ཁྱེད་རང་འདི་འདྲ་འདི་འདྲ་ཅིག་རེད་འདུག་དེ་ནི་དེ་དེ་འདྲ་དེ་ནི་ཁྱེད་རང་ལ་གླ་ཆ་འདི་འདྲ་ཅིག་མ་གཏོགས་ཕབ་གི་མི་འདུག་ས་གླ་ཆ་འགོ་ནས་མར་ཆག་ཡ་འགྲོ་བ་དང་ཨ་ནི་ཅིག་སྡུག་སྡུག་ཡ་འགྲོ་ཅིག་སྐྱོ་བ་སྡུག་ཡ་སྡུག་ཡ་བྱས་པ་ཡིན་ན་ཨ་ནི་ཁོ་ཚོ་ཐོ་རྒྱབ་ཐོ་རྒྱབ་ཐོ་རྒྱབ་དེ་འདྲ་ཅིག་ཨ་ནི་རྗེས་མ་དེ་ནི་དགོངས་པ་མ་ཚོམ་ཁྱེད་རང་ཨ་ནི་ད་ང་ཚོ་འདི་ནས་ཕེབས་རོགས་གྱིས་ཟེར་དེ་འདྲ་མ་གཏོགས་ཡང་ཅིག་དཔེ་ཚོགས་གཏམ་དང་ཞེ་པོ་དཔེ་ཁོ་ལ་ཡ་པ་དེ་དེ་ནི་ཁྱོན་ནས་ཡོད་མ་རེད་ཟེར་གི་འདུག་བྱེད་ཆོག་མ་རེད་ཟེར་གི་འདུག་དེ་ཚོ་ཧ་ཅང་གི་ཡག་པོ་རེད་དངོས་གནས་དྲང་གནས། མ་གཏོགས་པར་རིས་པར་རིས་ང་ཚོ་ཡིན་ན་འདི་ཅིག་ཟ་ཁང་དང་ཅིག་ཚོང་ཁང་འདྲ་བོ་དང་དེ་འདྲའི་ནང་འགྲོ་འོང་དུས་གང་ལ་དེ་འདྲའི་ཁ་ཤས་ཁ་ཤས་སྙིང་རྗེ་དེ་འོ་དེ་ནས་ལག་གཡོག་དེ་ཚོ་ལ་ཅིག་གདོང་པ་ནག་པོ་སྟེར་ཡ་འདྲ་བོ་དང་ཅིག་ཁ་ལག་འདྲ་བོ་དེ་ཚོ་ཡིན་ན་ཏག་ཏག་མ་སྤྲད་པ་འདྲ་བོ་དང་ཅིག་ད་སོ་སོ་གི་མཐོང་ན་ཡང་སོ་སོ་ལས་ངན་པའི་དབང་གིས་དེ་འདྲའི་མཐོང་ཡིན་ན་ཧ་གོ་མ་སོང་། ཡང་པར་རིས་པར་རིས་བློ་ཕམ་བསྡད་ཡ་འདྲ་བོ་དེ་འདྲའི་ཡང་འོ་དེ་ང་ཚོ་འོ་དེ་འདྲའི་གི་ཅིག་འོ་དེ་ནས་ཚོང་ཁང་བདག་པོ་དང་ཟ་ཁང་བདག་པོ་དེ་འདྲའི་ད་སོ་སོ་གི་དེ་ལས་མ་དག་པའི་དབང་གིས་དེ་མཐོང་སྣང་ནོར་བ་ཡིན་ན་ད་དེ་ལོགས་ཀ་རེད་མ་གཏོགས་དེ་འདྲའི་མཐོང་ཡ་འདུག་ཨ་ཡ། འོ་ད་དེ་ཚོ་དངོས་གནས་དྲང་གནས་མ་འགྲིག་པ་རེད། དེའི་ནང་ནས་ཀྱང་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ད་ང་ཚོ་བོད་པ་འདྲ་བོ་ཅིག་ཡིན་པ་ཡིན་ན་འོ་དེ་ནི་ཆོས་ཁས་ལེན་མཁན་ཅིག་དང་དེ་འདྲ་ཅིག་ཡིན་པ་ཡིན་ན་དེ་ལས་ཀྱང་གཟབ་གཟབ་བྱེད་དགོས། ད་དེ་དང་དེ་མཚུངས་པའི་ཚང་མའི་གི་ཐོག་ནས་གཟབ་གཟབ་བྱེད་དགོས། འོ་དེ་ཚོ་དཔེ་གལ་ཆེན་པོ་རེད་དངོས་གནས་རེད། སོ་སོ་ཕར་ལས་ཀ་བསྐུལ་དགོས་ན་ཁོ་ལ་གླ་ཆ་ཡག་པོ་སྤྲད། ལས་ཀ་ཡག་དེ་བྱས་མི་གི་ཐང་ལ་བཞག་ཨ་ནི་ཁ་ལག་ཡིན་ན་མཉམ་དུ་ཟ། འོ་དེ་ནས་བྱས། འོ་ད་དེ་ཐང་བཞག་དགོས་དཔེ་གལ་ཆེན་པོ་རེད་བ་ཡ། ཡ་ད་དེ་ཡིག་ཤོག་ད་དེ་དེ་འདྲ་ཞིག་ནས་ཕར་འགྲོ་སོང་། ད་གོས་ལ་སོགས་པ་མི་སྦྱིན་ན་དེ་ཁོ་ལ་གོས་དང་དེ་ནི་ཁོ་ལས་ཀ་ཏག་ཏག་བྱེད་མཁན་ཅིག་མེད་པ་ཡིན་ན་ཁོ་ལ་གོས་དེ་ནི་གོས་ལ་སོགས་པའི་རྔན་པ་ཡ་རག་མ་རེད། གླ་ཆ་ཡ་ཏག་ཏག་ཡག་པོ་སྤྲད་གི་མ་རེད་བ་ཟེར་ཏེ་ལས་ཀ་ཁོ་ག་རེ་ཟེར་ནས་ཁོ་ལས་ཀ་བྱེད་དགོས་རེད། འོ་དེ་དེ་དཔེ་རེད་དཔེ། ད་གི་དཔེ་ཡི་སྒོ་ནས་བཤད་པ་ཟེར་དེ་དཔེ་རེད། ལུས་འདིར་སྨྱོན་ཀྱང་། དེ་ནི་གཞན་འགྲོ་ན། བྱས་ཙང་ལུས་འདི་སྨྱོན་པ་དེ་འདི་སྨྱོན་ཟེར་བ་དེ་གར་གསོ་སྐྱོང་བྱེད་པ། གསོ་སྐྱོང་བྱེད་པའི་དོན་དག་རེད། འོ་གསོ་སྐྱོང་བྱེད་པ་འོ་དེ་འདྲ་གི་དོན་དག་རེད་ད། འོ་ད་གི་ཡུལ་གྱི་གང་ལ་ཡང་དེ་ནི་ཚིག་དེ་ཡང་ཁྱེད་རང་ཚོ་ཚིག་གི་ཐོག་ནས་ཡང་དེ་ཚོ་གོ་བ་རག་མ་རག་དེ། བྲན་གཡོག་བཀོལ་དུ་མི་བཏུབ་ལ། མི་བཏུབ་ལ་ཟེར་དེ་གང་ལ་གར་ཅིག་ལས་ཀ་ཏག་ཏག་ཕར་བསྐུལ་བ་ཡིན་ན་དེ་ལས་ཀ་ཏག་ཏག་མ་བྱས་པ། ཁོ་ལས་ཀ་ཏག་ཏག་ཁོ་ཅིག་མ་བྱས་པ་འོ་དེ་འདྲ་ལ་ཟེར་དགོས་རེད། ད་འདི་འོག་གི་ཡང་སྨྱོ་ཟེར་ཡ་དེ། སྨྱོ་ཟེར་ཡ་དེ་གསོ་བ་གསོ་བའི་དོན་དག་གསོ་བ། ལུས་འདི་ང་ཚོ་ད་ཟས་དང་ཁ་ལག་དང་སྨན་དང་ལ་སོགས་པ་ཚང་མ་གིས་ང་ཚོ་གསོ་ཐབས་བྱེད་དགོས་རེད་བ་འདི། འོ་ལུས་འདི་གསོས་ཀྱང་གཞན་འགྲོ་ན། ཁྱོ་གོ་གྱུར་ཏེ་ཤ་ཐང་གསོ། བྱས་ཙང་ད་ལུས་པོ་འདི་སོ་སོ་གི་གསོ་གསོ་གསོ་འདི་ཡ་དཔེ་བདག་པོ་རྒྱབ་རྒྱབ་རྒྱབ་འདི་ཡ་གཡོག་པོ་རྒྱུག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 ་དེ་འདྲ་བྱས་འདི་ལ་ལས་ཀ་ཡག་པོ་ཅིག་མ་སྤྲད་པ་བྱས། འོ་འདི་འདྲའི་འདྲ་བོ་ཅིག་གི་ཐོག་ནས་ད་ནམ་ཞིག་གི་ཚེ་ན་སོ་སོ་དང་ལུས་པོ་གཉིས་ཁ་བྲལ་བྲལ་ནས་འགྲོ་བའི་སྐབས་ལ་ཟེར། ཁྱོད་ཀོ་ཟེར་ན་ཁྱོད་ནི་ཟེར་དང་གཅིག་པ་རེད། ན་གི་ནི། ཁྱོད་ཀོ་ཟེར་དང་ཁྱོད་ནི་ཟེར་དེའི་དོན་དང་གཅིག་པ་རེད། ཁྱོད་ནི་ཅི་སྟེ་ཤ་ཐང་གསོ་ཟེར། འོ་དེ་འདྲའི་གི་བེད་སྤྱོད་ཡག་ག་ཅིག་མ་བཏང་། ཁོ་ལ་ལས་ཀ་ཡག་པོ་དུ་མ་བསྐུལ། ལས་ཀ་སྡུག་ག་རྐྱང་རྐྱང་བྱེད། ལས་ཀ་སྡུག་ག་རྐྱང་རྐྱང་བྱེད་པ་གང་ཞིག་ལ་གླ་ཆ་གི་ཚོད་འགྲོ་གི་དེ་ཁོ་གསོ་སྐྱོང་དེ་དཔེ་སོ་སོ་ཐང་ཆད་ཆད་བར་དུ་དཔེ་ཤ་ཐང་གསོ་ཟེར་ན་དཔེ་སོ་སོ་དཔེ་ཐང་ཆད་ཆད་བར། འོ་དེ་ནི་དཔེ། འོ་དེ་འདྲ་ཅིག་གི་ཐོག་ལ་དཀའ་ལས་རྒྱབ་རྒྱབ། འདིའི་དོན་དག་ལ་དཀའ་ལས་རྒྱབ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 ། དེ་དོན་དག་འདྲ་བོ་སྐད་གུ་ཅིག་གྲུབ་འབྲས་འདྲ་བོ་སྐད་གུ་ཅིག་མ་ཐོན་ནས་ད་ཕུང་པོ་དང་སོ་སོ་གཉིས་ཁ་བྲལ་ནས་འགྲོ་བའི་སྐབས་ལ་ད་དེ་ནི་ཧ་ཅང་གི་ཕངས་པོ་རེད། འོ་དེ་ལས་འདི་ལ་གསོ་སྐྱོང་བ་ཡག་པོ་བྱེད་དགོས་ཀྱི་ཡོད་རེད་ལ། འདི་ལ་ཡང་ལས་ཀ་དེ་ཡག་པོ་དག་པོ་བསྐུལ་དགོས་ཀྱི་རེད། འོ་དེ་རེད། ལས་ཀ་ཡང་ལས་རུང་བ། ང་ཚོ་ག་རེ། རིགས་དང་མཐུན་པའི་ལས་བརྩམས་ཏེ། རིགས་དང་མཐུན་པའི་ལས་ཅིག་བརྩམ་དགོས་རེད། བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་སེམས་དཔའི་གི་ལས་ཀ་དེ་བྱེད་དགོས་ཀྱི་རེད། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་མི་ཡིན་པ་ཡིན་ན་གཅིག་པ་རེད། མི་ཡིན་ན་མི་གི་ལས་ཅིག་བྱེད་དགོས་ཀྱི་རེད། ལུས་རྟེན་དུ་མི་གི་ལུས་རྟེན་དུ་བླངས། བྱེད་རྒྱུ་དེ་དུད་འགྲོ་དང་གཅིག་མཚུངས། ད་དེ་ལས་ཀྱང་སྡུག་ག་འགྲོ་བྱས་བསྡད་པ་ཡིན་ན་ད། རིགས་དང་མཐུན་པའི་ལས་བརྩམ་གི་ཡོད་མ་རེད། རིགས་མི་གི་རིགས་ཡིན་པ་གང་ཞིག་ལས་ཀ་དེ་མི་གི་ལས་ཀ་ཅིག་མ་ཡིན་པ་ཅིག་བྱས་བསྡད་དེ། ང་ཚོ་འཇིག་རྟེན་གྱི་ཐ་སྙད་ལ་འདུག་མི་དཔེ་བྱ་བ་སྡུག་ཅག་བྱས་བསྡད་མཁན་དཔེ་མི་དཔེ་འོ་དེ་འདྲའི་སྡུག་ཅག་རྐུན་མ་ལ་སོགས་པ་དེ་འདྲའི་རྒྱབ་བསྡད་མཁན་ཁོ་ད་མི་གཅིག་རེད་མི་འདུག་ཁོ་ད་མི་གི་བྱ་བ་ཅིག་བྱེད་གི་མི་འདུག་ཨ་ཟེར། འོ་དེ་བར་བར་ང་ཚོ་སྐད་ཆ་བཤད་སྟངས་ཀྱི་ཐོག་ལ་དེ་འདུག་འོ་འདི་ཟེར་བ་ད། ལུས་འདི་སྨྱོ་ཀྱང་གཞན་འགྲོ་ན། སོ་སོ་གི་ལུས་འདི་སོ་སོ། འོ་འདི་བདག་པོ་དེ་རྒྱབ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 ། དེ་ནས་ལས་ཀ་ཡག་ག་དེ་བྱེད་མ་བཅུག་འོ་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་དེ་ནས་སོ་སོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་ཚེ་ལུས་པོ་དེ་བཞག་ནས་ཁ་བྲལ་ནས་འགྲོ་བ་རེད། དེ་ནི་ཅི་སྟེ་ཤ་ཐང་གསོ་ཟེར། དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་དེ་འདྲའི་དོན་དག་ཁྱོན་ནས་མེད་དེ་ཡིན་ཅིང་སོ་སོ་ཐང་ཆད་ཆད་བར་དུ་འདུག་གསོ་ནས་ག་རེ་བྱེད་ཨ་ཟེར། འོ་སོ་སོ་ཅིག་དཔེ་ཐང་ཆད་ཆད་བར་དུ་དེ་ནས་གསོ་ནི་ཟེར་གི་ཡ་དེ་ནི་དོན་དག་མེད་པ་རེད་ཟེར། ད་གི་དཔེར་ན་གཡོག་པོ་ཁྱོན་ནས་ལས་ཀ་ཁྱོན་ནས་མ་བྱེད་མཁན་ཞིག་དེ་ཁོ་ལ་གླ་ཆ་དཔེ་སྤྲད་རྔན་པ་སྤྲད་འདི་དེ་འདྲ་བཞག་བཞག་པ་ཡིན་ན་དེ་དགོས་པ་མེད་པ་རེད་བ་ཟེར། ཁོ་དེ་ན་གཡོག་པོ་ཉར་བའི་དགོས་པ་དང་དགོས་དོན་དེ་ཚང་གི་ཡོད་མ་རེད་བ། འོ་ད་དེ་དང་གཅིག་པ་རེད་གསུངས། ད་དེ་འོག་ཏུ། གླ་རྔན་བྱིན་ནས་འདོད་དོན་སྒྲུབ་ཏུ་གཞུག་པ། གླ་རྔན་བྱིན་པ་ཟེར་དེ་དཔེར་ན་ད་གི་གཡོག་པོ་འདྲ་བོ་བྱས་ན་ཁོ་ལ་གླ་རྔན་ཡང་གླ་དང་རྔན་པ་གླ་ཆ་ཡང་ཏག་ཏག་སྤྲད་དགོས་རེད། དེ་བར་བར་རྔན་པ་ཡག་པོ་སྤྲད་དགོས་དགོས་རེད། ལས་ཀ་དེ་ཡང་ཏག་ཏག་བསྐུལ་དགོས་དགོས་རེད། དེ་དཔེ་བྱས། ད་དོན་ལ་ཚིག་རྒྱག་འོང་དུས་སྒང་ལ་ང་རང་ཚོ་གི་གཟུགས་པོ་འདི་ཡང་ཁོ་ལ་ཁ་ལག་ཡང་ཏག་ཏག་སྤྲད་དགོས་རེད། ཁོ་རང་ལུས་གཟུགས་པོ་གི་དེ་ནི་འཚོ་བཅུད་འདང་ཡག་གི་ཁ་ལག་དེ་ཏག་ཏག་སྤྲད་དགོས་རེད། ཨ་ནི་ཅིག་དུག་ལོག་ཡང་སོ་སོ་མ་འཁྱག་པ་གི་དེ་ནི་གཟུགས་པོ་དང་ཏག་ཏག་ཡོང་ཡ་ཅིག་ཁོ་རང་དུག་ལོག་དེ་སྤྲད་དགོས་རེད། ན་ན་སྨན་ཅིག་དེ་འདྲ་གི་དོན་དག་དེ་འདྲ་གི་ད་གཟུགས་པོ་དེ་ལ་ཡང་གླ་རྔན་མ་སོང་ན་དེ་སྤྲད་དགོས་ཡོད་རེད། ལས་ཀ་དེ་ཡག་པོ་བསྐུལ་དགོས་རེད། བྱེད་བཅུག་དགོས་རེད། དེ་རེད། འདི་ལ་གླ་རྔན་བྱིན་ནས་ནི། ཕུང་པོ་འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་དོན་བྱེད་ཆུག་བྱས་ཙང་། འདི་ལ་རྔན་པ་ཡང་སྤྲད། འདི་གསོ་སྐྱོང་ཡང་བྱས། ད་གི་ཡུལ་གྱི་བདག་པོ་མ་བརྒྱབ་ཟེར་དེ་དེ་རེད། ད་ཆགས་པའི་དབང་གིས་བདག་པོ་མ་བརྒྱབ་ཟེར། ད་ལྟ་འདིའི་སྐབས་སུ་བདག་པོ་བརྒྱབ་ཟེར། སོ་སོ་བྱ་བ་བཟང་པོ་འདི་ལ་བསྐུལ་བའི་ཆེད་དུ་འདི་བདག་པོ་བརྒྱབ་ཤོག་ཟེར་དེ་རེད། འདི་ལ་གླ་རྔན་བྱིན་ནས་ནི། ཁོ་ལ་གླ་རྔན་བྱེད་ཡ་དེ། སོ་སོ་དོན་དག་དོན་གོ་ཆོད་པ་ཅིག་བྱེད་དགོས་རེད། འདི་གསོ་སྐྱོང་བྱེད་ཡ་དེ་གསོ་སྐྱོང་བྱེད་གོ་ཆོད་པ་ཅིག་བྱེད་དགོས་རེད། འདི་གཡོག་པོ་རྒྱུག་ཡ་དེ་འདི་གཡོག་པོ་རྒྱུག་ཡ་ལ་འདི་ལས་ཀ་དེ་རྒྱ་ཆེན་པོ་ཅིག་བྱེད་ཡ་དེ་འོ་དེ་ནི་ལས་ཀ་བསྐུལ་དགོས་རེད་དེ། འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་དོན་བྱེད་ཆུག་སོ་སོ་གི་དོན་དག་ཏག་ཏག་ཅིག་སྤུས་དག་པོ་བྱེད། འདི་ལས་ཀ་བསྐུལ་ཤོག་ཕན་པ་མེད་པར་འདི་ལ་ནི། ཐམས་ཅད་སྦྱིན་པར་མི་བྱའོ། འོ་དེ་ནི་ཕན་ཐོགས་མེད་པ་དེ་འདྲའི། འདི་ལ་དེ་ནམ་ཡང་སྦྱིན་རྒྱུ་ཡོད་མ་རེད། འོ་ཁོ་ཅིག་དེ་ཕན་ཐོགས་གང་ཡང་མེད་པ། རེད་བ། ད་ཚེ་འོ་དེ་ནི་ཕན་མེད་མི་དགེ་བ་ང་ཚོ་དེ་ནི་སྡིག་པ་བྱེད་ཡ་དང་བྱ་བ་སྡིག་ཅག་བྱེད་བསྡད་པ་ཡིན་ན་ཕན་ཐོགས་མེད་པ་རེད་བ། འོ་དེ་འདྲ་བྱེད་པ་ཡིན་ན་དེ་ལ་སྐད་ཁུ་ཅིག་གཟིགས་སྐོར་ལ་སོགས་པ་སྦྱིན་རྒྱུ་ཡོད་མ་རེད། ད་སོ་སོ་གི་དོན་དག་གཞན་གྱི་དོན་ཟེར་ན་འགྲིག་འདུག་དོན་དག་དངོས་གནས་དཔེ་སྤུས་དག་པོ་དེ་ནི་འོ་བྱ་བ་བྱེད་པ་ཡིན་ན་དེ་ནི་དངོས་གནས་ཁ་ལག་དང་དེ་ཚོ་ཏག་ཏག་སྤྲད་དགོས་ཀྱི་ཡོད་རེད། འོ་དེ་གསུངས་ད། འདི་ལ་གླ་རྔན་བྱིན་ནས་ནི། འདི་ལ་ཟེར་ཕུང་པོ་འདི་ལ། འོ་ཟས་གོས་ལ་སོགས་པའི་ད་གླ་རྔན་ཟས་གོས་ལ་སོགས་པ་དེ་ཚོ་ཏག་ཏག་ཅིག་ད་ནི་རང་གི་དོན་བྱེད་ཆུག་ད་སོ་སོ་གི་དོན་དག་ག་རེ། བདེ་བ་ཡོང་ཡག་གི། སོ་སོའི་བདེ་བ་སྒྲུབ་དགོས་རེད། བདེ་བ་སྒྲུབ་སྡུག་བསྔལ་སེལ་ཐབས་ཀྱི་འོ་ཐབས་ལམ་འདི་ལ་ཏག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 ་དེ་ནི་ལས་ཀ་དེ་བྱེད་བདེ་བ་ནི་ཏག་ཏག་ཆགས་འདུག་ ད་ཕན་པ་མེད་པ་འོ་དེ་ནི་ཕན་མེད་ཀྱི་གནོད་པ་འགྲོ་ཡག་གི་ལས་ཀ་འདྲ་མི་འདྲ་དེ་འདྲ་བྱེད་དགོས་པ་ཡིན་ན། ད་དེ་ནི་འདི་ལ་ཡང་དེ་ནི་ཟས་གོས་ལ་སོགས་པ་སྦྱིན་ཡ་ཡོད་མ་རེད། འོ་ད་དེ་རེད། ད་ཡང་ཅི་ག་རུ་ལུས་འདི་ལ་གྲུ་ཡི་བློ་བཞག་སྟེ་སེམས་ཅན་མཐའ་དག་གི་དོན་སྒྲུབ་རིགས་པ། གྲུ་ཟེར་ན་ང་ཚོ་འོ་དེ་ནི་ཆུ་ཆེན་པོ་ནང་ལོགས་ལ་ཆུ་ཚུ་རི་ནས་ཕ་རི་ལ་ཕར་འགྲོ་བ་ལ་དེ་ནི་གྲུ་གཟིངས་ལ་བརྟེན་ནས་ཕ་རི་ལ་འགྲོ་དགོས་ཀྱི་རེད། འོ་དེ་སོ་སོ་གི་ལུས་པོ་དེ་དེ་འདྲའི་གི་འདུ་ཤེས་ཅིག་བཞག་པའི་ཐོག་ནས་ཨ་ནི་ལུས་པོ་འདི་གི་ཐོག་ནས་སེམས་ཅན་གི་ལ་ཕན་ཐོགས་སྒྲུབ་ཐབས་བྱེད་དགོས་ཀྱི་རེད། དེ་གྲུ་ཡི་བློ་བཞག་སྟེ་སོ་སོ་གི་ལུས་པོ་དེ་མཚོ་གྲུ་ནང་བཞིན་ཅིག་ཡིན་པ་བསམ་བློ་བཏང་ནས་ཨ་ནི་སེམས་ཅན་ལ་ཕན་ཐོགས་བྱེད་དགོས་ཀྱི་རེད། ག་རེ་རེད་ཟེར་ན་མཚོ་གྲུ་ཟེར་ཡ་དེ་ཡང་ཆུ་ཆེན་པོ་གི་ཚུ་རི་ནས་ཕ་རི་ལ་ཡ་དེ་ནི་འགྲོ་བར་བྱེད་པའི་འགྲོ་མཁན་གི་དེ་ནི་འོ་སེམས་ཅན་དང་མི་དང་དེ་འདྲ་ག་རེ་ཡིན་པ་ཡིན་ན་འོ་ཁོ་གི་དེ་ནི་གྲུ་གཟིངས་ལ་དེ་ནི་སེམས་ཅན་ལ་ཕན་ཐོགས་བྱེད་ཚུ་རི་ནས་ཕ་རི་བར་དུ་ཕར་བདེ་བླག་ཏུ་ཕར་སྐྱེལ་གི་རེད་བ། འོ་དེ་དཔེ་བཞག་འགྲོ་དང་འོང་བའི་རྟེན་ཙམ་དུ་ལུས་ལ་གྲུ་ཡི་བློ་བཞག་སྟེ། འགྲོ་བྱས་ཙང་ང་ཚོ་རྒྱ་མཚོ་དེ་འདྲའི་ནང་ལ་ཕར་འགྲོ་ཡ་དང་ཚུར་འོང་ཡ་ལ་ཨ་ནི་ག་རེ་ཟེར་གྲུ་གཟིངས་ལ་བརྟེན་ནས་ཕན་ཚུན་འགྲོ་དགོས་ཀྱི་ཡོད་རེད་བ། འོ་དེ་ནང་བཞིན་ལུས་པོ་འདི་ལ་ཡང་གྲུ་ཡི་བློ་བཞག་སྟེ་འོ་དེ་སེམས་ཅན་གྱི་དོན་སྒྲུབ་དགོས་ཀྱི་རེད་དེ། ལུས་ལ་གྲུ་ཡི་བློ་བཞག་སྟེ། དེ་སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་གྱི་ནི་ལུས་སུ་བསྒྱུར། བྱས་ཙང་ད་ག་འདྲ་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་ཆུ་གི་ཕ་རི་ནས་ཚུར་ཡོང་བ་ཚུ་རི་ནས་ཕར་འགྲོ་ཡ་ལ་ངེས་པར་དུ་གྲུ་གཟིངས་ལ་བརྟེན་ནས་ཕན་ཚུན་འགྲོ་དགོས་ཀྱི་ཡོད་རེད་བ། གྲུ་གཟིངས་ལ་མ་བརྟེན་པར་ཆུ་ཆེན་པོ་དེ་ཚོའི་ནང་ལོགས་ཕན་ཚུན་འགྲོ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་རེད། དེ་དཔེ་རེད། ད་དེ་ནང་བཞིན་ང་ཚོ་འཁོར་བའི་རྒྱ་མཚོ་ཚུ་རོལ་ནས་ཕ་རོལ་སངས་རྒྱས་ཀྱི་ས་ལ་ཕར་འགྲོ་བ་ལ་ངེས་པར་དུ་ལུས་རྟེན་འདི་ལ་བརྟེན་ནས་དེ་སྒྲུབ་ཐུབ་དགོས་རེད། དེ་བྱེད་ཐུབ་དགོས་རེད། ལུས་རྟེན་འདི་ལ་བརྟེན་ནས་བྱེད་དགོས་ཀྱི་རེད། རང་གི་དོན་གཞན་གྱི་དོན་ཚང་མ་ལུས་རྟེན་འདི་ལ་བརྟེན་ནས་སྒྲུབ་ཐུབ་དགོས་རེད། ང་ཚོ་འཁོར་བའི་རྒྱ་མཚོ་ཟེར་དུས་སྒང་རྒྱ་མཚོ་དེ་འཁོར་བ་ལ་དཔེ་སྦྱར། ད་འཁོར་བའི་སྡུག་བསྔལ་དང་ད་འཁོར་བའི་རྒྱ་མཚོ། རྒྱ་མཚོ་ཟེར་ཡ་དེ་ཧ་ཅང་གི་གཏིང་ཟབ་པོ་དང་དཔེ་རྒྱ་ཆེ་བ་དེ་ནི། ད་ང་ཚོ་འཁོར་བ་ལས་ཐར་དགོས་ཡོད་པ་ཡིན། འཁོར་བ་ཟེར་ཡ་དེ་ཧ་ཅང་གི་འོ་དེ་ནི་གཏིང་རིང་བ་འོ་དེ་ནི་ཡིན་པའི་ཆ་ནས་ད་རྒྱ་མཚོ་དང་ཆོས་མཚུངས་པ་རེད། ད་འཁོར་བའི་རྒྱ་མཚོ་ཚུ་རོལ་ལས་ཕ་རོལ། ཚུ་རོལ་ཟེར་དེ་ད་ལྟ་ང་བསྡད་ཡོད་ས་དེ་ཚུ་རོལ་རེད། འཁོར་བའི་ཚུ་རོལ་ཟེར་དེ་འཁོར་བ་རེད། འཁོར་བའི། ད་འཁོར་བ་ལས་ཐར་ནས་འཁོར་བའི་སྡུག་བསྔལ་མཐའ་དག་ལས་ཐར་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་བགྲོད་པར་བྱེད་པ་ལ། ལུས་རྟེན་བཟང་པོ་འདི་འདྲ་ཅིག་ལ་བརྟེན་ནས་ཐོབ་པར་བྱེད་དགོས་ཀྱི་ཡོད་རེད། འོ་དེ། དེ་ནི་གོང་ལ་གྲུ་ལྟ་བུའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ལ་བརྟེན་ནས། འཁོར་བའི་རྒྱ་མཚོ་ཚུ་རོལ་ནས་ཕ་རོལ་སྡུག་བསྔལ་ལས་ཐར་བའི་ཐར་པ་དང་སངས་རྒྱས་ཀྱི་ས་ལ་ཡང་འོ་དེ་ནི་འགྲོ་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེ་བྱེད་དགོས་ཀྱི་ཡོད་སོང་ཙང་བྱས་ཙང་ལུས་རྟེན་འདི་ལ་བརྟེན་ནས་ཁོ་རང་གི་དོན་གཞན་གྱི་དོན་ཚང་མ་དེ་སྒྲུབ་ཐུབ་ཀྱི་ཡོད་སོང་ཙང་འོ་དེ་ངེས་པར་དུ། འདི་ནི་བསམ་བློ་བཏང་ནས་སྒྲུབ་དགོས་ཀྱི་ཡོད་རེད། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། སེམས་ཅན་གྱི་དོན་སྒྲུབ་པའི་ཕྱིར། ཡིད་བཞིན་གྱི་ནི་ལུས་སུ་བསྒྱུར། སེམས་ཅན་གྱི་དོན་ད། དོན་དག་འཁོར་བའི་རྒྱ་མཚོ་ནས་ཚུ་རོལ་ནས་ཕ་རོལ་སངས་རྒྱས་ཀྱི་ས་ལ་སེམས་ཅན་ཐམས་ཅད་ཕར་འོ་དེ་ནས་བགྲོད་ཐུབ་པའི་ཆེད་དུ། ཨ་ནི་སོ་སོ་ལུས་རྟེན་འདི་གི་ཐོག་ནས་ད་ངེས་པར་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་པ་ཅིག་བྱེད་དགོས་ཀྱི་རེད། འོ་ཡང་ན་ནི་ལུས་རྟེན་ད་ལྟ་འདི་མ་དག་པའི་ལུས་རྟེན་ཅིག་རེད་བ། མ་དག་པའི་ལུས་རྟེན་དེ་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོ་ལ་ངེས་པར་དུ་བསྒྱུར་ཐུབ་པ་བྱེད་དགོས་ཀྱི་རེད། དེ་སོང་དུས་ག་ལ་དོན་དག་ག་རེ། སེམས་ཅན་ལ་ཕན་ཐོགས་སྒྲུབ་ཐུབ་པའི་ཆེད་དུ་ང་ངེས་པར་དུ་སངས་རྒྱས་ཀྱི་ལུས་རྟེན་འདི་གི་ཐོག་ནས་ང་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་དོན་དག་འདི་གི་དོན་དག་ཅིག་གོ་ན་ཡང་འགྲིག་གི་འདུག་ཨ། འདི། ཡིད་བཞིན་གྱི་ནོར་བུ། འོ་དེ་ནི་ལས་ལྷག་པའི་འོ་དེ་ཟག་མེད་ཀྱི་སྐུ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་ལ་ཕར་བསྒྱུར་ཐུབ་པ་ཅིག་བྱེད། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་ལ་བསྒྱུར་ཐུབ་སོང་པ་ཡིན་ན་སོ་སོ་གི་ལུས་ངག་ཡིད་གསུམ་དེའི་ངོ་བོ་བསྒྱུར་སོང་ན་སོ་སོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཆགས་འགྲོ་གི་རེད། སོ་སོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་དེ་ནི་སེམས་ཅན་ལ་ཡང་མ་འོ་དེ་ནི། ག་རེ་ཟ་ཕན་ཐོགས་བྱེད་ཐུབ་དགོས་རེད། འཁོར་བའི་རྒྱ་མཚོ་ནས་ཚུར་ཕ་རོལ་སངས་རྒྱས་ས་ལ་ཡ་ཅིག་བགྲོད་པའི་ཐབས་ལམ་དུ་བསྟན་ཐུབ་ཀྱི་ཡོད་རེད། འོ་ད་དེ་རེད། འདི་ལུས་འདི་དགེ་བ་ལ་འབད་པའི་ཆེད་དུ། འགྲོ་བ་དང་འོང་བའི་རྟེན་ཙམ་དུ་ལུས་ལ་འཁོར་བའི་རྒྱ་མཚོ་ཕ་རོལ་ཏུ་བགྲོད་པའི་གྲུ་ཡི་བློ་བཞག་སྟེ། སེམས་ཅན་གྱི་དོན་སྒྲུབ་པའི་ཕྱིར་དུ་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་སྐུ་གཉིས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུའི་ལུས་སུ་བསྒྱུར་བར་བྱའོ། ད་ག་རང་རེད། ང་ཚོ། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་དཀོན་མཆོག་ཡིད་འོང་སྐྱེད་པར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས། འགྲོ་བ་སེམས་ཅན་ལ་ཕན་ཐོགས་པའི་ཆེད་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནོ། འོ། བདག་གིས་རྒྱུ་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་དེ་དང་གཅིག་པ། ཡང་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། འོ་དེ་དང་འདི་ཚོ་གཅིག་པ་གོ་ན་འགྲིག་གི་ཡོད་ས་རེད། འོ་ད་དེ་ནི་གྲུ་ཡི་བློ་བཞག་སྟེ། སོ་སོ་གི་ལུས་རྟེན་དེ། འོ་དེ་འདྲ་ཅིག་གི་ཐོག་ནས་སེམས་ཅན་ལ་ཕན་ཐོགས་སྒྲུབ་ཐུབ་ཡ། འོ་དེ་འདྲ་ཅིག་བྱེད་དགོས་ཀྱི་རེད། ད་དེ་ནི། གཉིས་པ་དགེ་བ་སྒྲུབ་པ་ལ་མཁས་པར་བྱ་བ། ད་ག་རེ་དགོས་ཀྱི་རེད་ཟེར་ཏེ། ད་དེ་འདྲ་ཅིག་གི་སངས་རྒྱས་ཀྱི་སྐུའི་ངོ་བོ་བསྒྱུར་བ་ལ། ཨ་ནི་ད་ག་རེ་རེད་ཟེར། དགེ་བ་སྒྲུབ་སྟངས་དེ་མཁས་པ་ཅིག་དགོས་ཀྱི་རེད། དེ་ལ་གསུམ་འདུག་ད་ཐ་མལ་པའི་ཀུན་སྤྱོད་མཛེས་པར་བྱ་བ། ད་ང་རང་ཚོ་གི་ཐ་མལ་པ་ཟེར་ཏེ་ང་དང་ང་ཞེས་བྱ་བའི་གང་ཟག་དེ་ལ་སོ་སོ་སྐྱེ་བོ་ཐ་མལ་པ་ཟེར། ལམ་ལ་མ་ཞུགས་པ་སོ་སོ་སྐྱེ་བོ་ཐ་མལ་པ། འོ་དེ་ཚོ་ཀུན་སྤྱོད་ལུས་ངག་གི་ཀུན་སྤྱོད་དེ་ཡག་པོ་བྱེད་དགོས་ཀྱི་རེད་ཟེར་དོན་དག་དེ། གཞན་དང་འགྲོགས་པའི་ཀུན་སྤྱོད་ཁ་ན་མ་ཐོ་བ་མེད་པ་ལ་མཁས་པར་བྱ་བ། མི་གཞན་དང་དེ་ནི་འགྲོགས་པ་དེའི་ཚེ་སོ་སོ་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ག་རེ་ལ་ཡིན་ག་རེ་ཡིན་པ་ཡིན་ན། སྤྱོད་པ་མ་རུང་བ་མེད་པ། སྤྱོད་པ་ཡག་པོ་བྱེད་དགོས་རེད། སྒོ་གསུམ་གྱི་ལས་བྱེད་པའི་བྱ་བ་ལ་མཁས་པར་བྱ་དགོས་རེད། སྒོ་གསུམ་ལུས་ངག་ཡིད་གསུམ་གྱི་སྒོ་གསུམ། དང་པོ་ལ་གསུམ་འདུག་ཐ་མལ་པའི་ཀུན་སྤྱོད་མཛེས་པར་བྱ་བ། དེ་ལ་གསུམ་འདུག་གཞན་དང་འཕྲད་པའི་ཚེ་ཇི་ལྟར་བྱ་བ། ད་མི་གཞན་དང་ཐུག་པའི་དེའི་ཚེ་ག་རེ་བྱེད་དགོས་རེད་ཟེར་དེ་གཅིག་ཡོ་བྱད་ལ་འདོར་ལེན་བྱེད་པ་སོགས་ཀྱི་ཚེ་ཇི་ལྟར་བྱ་བ། ད་སོ་སོ་གི་དེ་ནས་ཤག་གི་ནང་ལོགས་ལ་ཨ་ནི་གདན་ཁྲི་འདྲ་བོ་དང་དེའི་ཅོག་ཙེ་འདྲ་བོ་དང་ཡར་མར་བཞག་པའི་སྐབས་ལ་ག་འདྲ་བྱེད་དགོས་རེད་ཟེར་དེ། སྤྱོད་པ་མཛངས་པས་ཀུན་ཏུ་བྱ་བར་སྒྲུབ་པ། སྤྱོད་པ་ཡག་པོ་གི་ཐོག་ནས་བྱ་བ་ཚང་མ་སྒྲུབ་དགོས། དང་པོ་ལ། གཞན་དང་འཕྲད་པའི་ཚེ་ཇི་ལྟར་བྱ་བ། མི་གཞན་དང་དེ་ནི་སོ་སོ་འོ་དེ་ནི་འཕྲད་པའི་ཚེ་ཐུག་པའི་ཚེ་ག་རེ་བྱེད་དགོས་རེད། དེ་ལྟར་རང་དབང་ཡོད་ཀྱིས་ཏེ། ད། སོ་སོ་གི་ལུས་ངག་ཡིད་གསུམ་དུ་སོ་སོ་ལ་རང་དབང་ཡོད་པའི་ཐོག་ནས། འོ་དེ་འདྲའི་ཅིག་ཐོག་ནས་སོ་སོ་གི་སེམས་དང་ལུས་ངག་ཡིད་གསུམ་པོ་དེ་སོ་སོ་གི་བདག་འཛིན་བྱེད་ཐུབ་པའི་ཐོག་ནས། དེ་ལྟར་རང་དབང་ཡོད་ཀྱིས་ཏེ། རྟག་ཏུ་འཛིན་པའི་བཞིན་དུ་གྱིས། འོ། སོ་སོ་གི་ལུས་ངག་ཡིད་གསུམ་དུ་སོ་སོ་གི་བདག་པོ་ཡག་པོ་ཅིག་བརྒྱབ་ནས། མི་གཞན་དག་དང་འཕྲད་པ་དེའི་ཚེ། ཨ་ནི་དཔེ་ཅིག་གདོང་ལ་ཡིན་ན་འཛུམ་ཤིག་ཤིག་འཛུམ་མདངས་ཡག་པོ་བསྟན་དགོས་ཡོད་རེད། མ་གཏོགས་མི་གཞན་དག་ལ་ཐུག་འོང་དུས་དཔེ་གདོང་པ་དེ་ཚོ་དུ་མ་ཤོར་ནས་པ་དེ་འདྲ་འདྲ་བོ་ཅིག་ནི་ང་ཚོ་ཡིན་ན་མི་གཞན་དག་ལ་ཐུག་པ་དེའི་ཚེ་ཕར་ཕྱོགས་དེ་ཅིག་དཔེ་ཁ་ཡ་མ་དྲང་མཁན་འདྲ་བོ་ཅིག་དཔེ་གདོང་པ་ནག་སི་སི་བསྡད་དེ་ཡིན་ཅིག་ན་སྐྱིད་པོ་མི་འདུག་ཡ། དེ་འདི་ག་ལ་སོ་སོ་ཡིན་ན་ཕར་ཕྱོགས་ལ་ཐུག་པའི་སྐབས་ལ་ཅིག་འཛུམ་ཤིག་ཤིག་འདྲ་བོ་དེ་འདྲས་བྱེད་དགོས་ཀྱི་ཡོད་རེད། ཁྲོ་གཉེར་ངོ་ཟུམ་ཡོངས་ཐོངས་ཏེ། ཁྲོ་གཉེར་བྱས་ཙང་ཅིག་ཁྲོ་བའི་རྣམ་པ་འདྲ་བོ་དང་། འོ་ད་དེ་འདྲ་གི་ད་དོན་དག་ཅིག་མི་གཞན་དག་གིས་སོ་སོ་ཅིག་མཐོང་ཡོང་དུས་གང་ལ་ཡ་ཅིག་ཅིག་ཁོང་ཁྲོ་ལངས་འདུག་བསམ་པ་འདྲ་བོ་དང་ཅིག་བལྟས་ཚེ་ཅིག་མ་འགྲིག་པ་དང་མ་ལེགས་པ་དང་ཅིག་མཐོང་མི་བདེ་བ་གི་དེ་འདྲའི་རྣམ་འགྱུར་ཁྱོན་ནས་ཐོན་རྒྱུ་ཡོད་མ། དེ་འདྲ་གི་རྣམ་འགྱུར་སྡུག་ག་དེ་ཚོ་བཏང་དགོས་ཀྱི་ཡོད་རེད། མེད་པ་བཟོ་དགོས་ཀྱི་རེད། འགྲོ་བའི་བཤེས་དང་གསོང་པོར་གྱིས། འོ་དེ། ད་འགྲོ་བ་ལ་བཤེས་ཟེར་དུས་གང་ལ་འགྲོ་བ་ལ་དེ་ནི་ཅིག་སོ་སོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་རོགས་པ་བྱེད་དགོས་ཀྱི་ཡོད་རེད། བཤེས་ཟེར་དུས་མགོན་མེད་པ་ལ་མགོན་བྱེད་པ། རོགས་པ་མེད་པ་ལ་རོགས་པ་བྱེད་པ། འོ་དེ་འདྲ་གི་སེམས་ཅན་དེ་ཚོ་ལ་སོ་སོ་གི་རོགས་ནུས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་སྐད་ཆ་ཅིག་བཤད་པ་ཡིན་ན་ཚིག་འཇམ་པོ་དང་ཚིག་དྲང་པོ་དང་། འོ་དེ་འདྲ་གི་ཐོག་ནས་སོ་སོ་བཤད་དགོས་ཀྱི་ཡོད་རེད། གསལ་བོ་ཕར་བཤད་དགོས་རེད། གསོང་པོར་གྱིས། གསོང་པོ། དྲང་པོ། སོ་སོ་གི་སྐད་ཆ་དེ་ན་དཔེ་དྲང་པོ་དྲང་བཞག་གཡོ་སྒྱུའི་སྐད་ཆ་མ་ཡིན་པ་དྲང་པོ་བདེན་པ། འོ་དེ་ཡང་གསལ་བོ་བྱས་ནས་གཞན་དག་ལ་སྨྲ་དགོས་ཀྱི་རེད། འོ་ད་གཞན་དག་ལ་ཐུག་པའི་ཚེ་འོ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། འོ་དེ་ཚོ་ཡག་པོ་འདུག་ངང་ནི་རེད། ཡ་ད་དེ། ད། ཡོ་བྱད་ལ་འདོར་ལེན་བྱེད་པ་སོགས་ཀྱི་ཚེ་ཇི་ལྟར་བྱ་བ། ད་སོ་སོ་དཔེར་ན་ཅིག་ཁང་པ་ད་དེ་ནི་ང་ཚོ་དེ་ནི་ཁང་པ་མི་མང་པོ་མཉམ་དུ་བསྡད་དགོས་ན་ཁང་པ་ཐོག་བརྩེགས་འོག་བརྩེགས་བྱས་ནས་བསྡད་དགོས་དེ་སོ་སོ་ཐོག་བརྩེགས་འགྲོ་དགོས། ད་དེ་འདྲའི་ལ་སོགས་པ་ད་སོ་སོ་འོག་ཤག་ག་ར་ག་བ་ལ་ཡོད་པ་ཡིན་ན་ཁྱིམ་མཚེས་དང་དེ་ཚོ་ལ་བསྟུན་ཤེས་པ་དགོས་ཀྱི་རེད་ལབ། ད་དོན་དག་སོ་སོ་གི་ཅིག་ཅ་ལག་ཅིག་དེ་ག་ར་ཅོག་ཙེ་འདྲ་བོ་ཡིན་ན་རེད། གདན་ཁྲི་འདྲ་བོ་ཡིན་ན་དེ་ཚོ་ཡིན་ན་ཧྲག་ཧྲག་ཀ་ཟེར་མ་ཤུགས་ཆེན་པོ་བརྡབ་ཡ་འདྲ་བོ་དང་ད་དཔེ་ཁྱོན་ནས་ཅིག་ཁྱིམ་མཚེས་དང་ཚང་མ་ལ་དཔེ་སུན་པོ་བཟོ་བསྡད་ཡ་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དོན་དག་དེ་རེད་ད། ཡོ་བྱད་ལ་འདོར་ལེན་བྱེད་པ་སོགས་ཀྱི་ཚེ་ག་རེ་བྱེད་དགོས་རེད། འཁྲིས་ལ་སོགས་པ་བབ་ཅོལ་དུ་སྒྲ་དང་བཅས་པར་མི་དོར་རོ། དེ་དཔེ་མི་སྲིད་ཡག་པོ་འདུག་བྱས་ན་འཁྲིས་ལ་སོགས་པ་སོ་སོ་གི་གདན་ཁྲི་དང་། ད་དེ་ལ་སོགས་པ་དེ་ནི་ཅོག་ཙེ་ལ་སོགས་པ་དེ་ཚོ་ཕན་ཚུན་བཞག་པའི་སྐབས་དང་ད་དེ་ཚོ་བརྟག་དཔྱད་ཡག་པོ་བྱས་ནས་འོ་ངས་འདི་འདྲ་འདྲ་བཞག་ན་ཁོ་ཐ་ན་བཞག་ས་གི་ས་ཆ་རེད། དེ་ཚོ་ཚང་མ་ལ་སོ་སོ་གཟབ་གཟབ་ལྟ་དགོས་རེད། ཁྱིམ་མཚེས་དང་སོ་སོ་མི་གཞན་དག་ལ་གནོད་ཀྱི་འདུག་མི་འདུག་དེ་གནོད་ཀྱི་ཡོད་ན་ངེས་པར་དུ་སོ་སོ་གི་དེ་གར་ས་དེ་ནས་ཡང་དང་དེ་ནས་བཞག་རྒྱུ་ཡོད་མ་རེད། ད་ནང་བཞིན་གྱི་ཤག་ལ་ཡང་ཕན་ཚུན་དེ་ནས་གདན་ཁྲི་དང་དེ་ཚོ་ཕན་ཚུན་དེ་འདྲ་སྤོ་བའི་སྐབས་ལ་ཡང་ཕར་ཁྲིད་ཚུར་ཁྲིད་ཀོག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 ་ཐོག་ཁ་ཐོག་ཤག་བསྡད་མཁན་ཡིན་པ་ནི་འོག་ཤག་དེ་ཚོ་ཚང་མ་དཔེ་སུན་པོ་བཟོ་བཞག་འོག་ཤག་ནས་བསྡད་མཁན་ཡིན་པ་ཡིན་ན་འོ་དེ་ནས་ཕན་ཚུན་གཅིག་གིས་གཅིག་ལ་སུན་པོ་མ་བཟོ་བའི་དེ་ནས་བྱ་བ་དེ་བྱེད་དགོས་རེད་མ་གཏོགས་ཅིག་སུན་པོ་ཡོང་ཡག་གི་དེ་འདྲ་བྱེད་རྒྱུ་ཡོད་མ་རེད། འབའ་སྒྲ་ཆེན་པོ་འབའ་བསྡམས། འོ་དེ་འདྲ་བྱེད་རྒྱུ་མ་རེད། ད་དེ་དཔེ་སུན་པོ་འདུག་ཡ། སོ་སོ་འོ་དེ་འདྲ་ཤག་ལ་ཅིག་ལྷོད་ལྷོད་འགྲོ་ཁ་འདོན་འགྲོ་དེ་འདྲ་བྱས་བསྡད་པ་ཡིན་ན་ཟང་ངེ་ཟིང་ངེ་འགྲོ་ད། དེ་ནི་དཔེ་ཅིག་ཐོག་ཁ་ལ་དཔེ་བི་བི་བུ་བུ་ལྟར་འགྲོ་ད། དེ་ཅིག་ཟ་ཟར་ནི་དཔེ་དེ་འདྲ་སྐད་ཅོར་འདྲ་མི་འདྲ་ཀྱང་སོ་སོ་ཁ་འདོན་བྱེད་དགོས་པ་ཡིན་ན་ཁ་འདོན་ཏག་ཏག་བྱེད་མ་ཐུབ་པ་དེ་འདྲ་ཡོང་གི་འདུག་དེ། འོ་དེ་ནས་ཡོང་དུས་སྒང་ལ་ད་དེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ངེས་པར་དུ་སོ་སོ་ཅིག་གཞན་ལ་ངེས་པར་དུ་ལྟོས་ཤེས་དགོས་ཀྱི་རེད། དོན་དག་དེ་ཟེར་དགོས་ད། གཞན་ལ་མ་གནོད་པ་ཅིག་གི་ཐོག་ནས་ཐ་ན་འདི་ད་དངོས་གནས་དྲང་གནས་རྒྱལ་སྲས་ཞི་བ་ལྷས་དེ་འདྲ་གསུང་གི་ཡོད་རེད། ཅིག་ཐ་ན་ཅིག་སོ་སོ་ཤག་ལ་བསྡད་པའི་སྐབས་ལ་ཡིན་ན་ཅིག་ཤག་རོགས་ཤག་མཚེས་དང་དེ་འདྲ་ལ་ཅིག་གནོད་པ་མ་འགྲོ་བ་དང་ཅིག་ཁོ་ཚོ་ལ་ཡང་ཅིག་འོ་དེ་ནས་ཕོག་ཐུག་མ་འགྲོ་བ་དང་ཁོ་ཚོ་ལ་ཡང་མ་གནོད་པ་ངེས་པར་དུ་བྱེད་དགོས་ཀྱི་རེད། དེ་འདྲ་གསུངས། སྤྱོད་པ་མཛངས་པས་ཀུན་ཏུ་བྱ་བ་སྒྲུབ་པ། སྤྱོད་པ་མཛངས་པ་ཟེར་ཏེ་སྤྱོད་པ་ཡ་རབས། སྤྱོད་པ་བཟང་པོ། འོ་དེ་འདྲ་གི་ཐོག་ནས་བྱ་བ་སྒྲུབ་དགོས་ཀྱི་རེད། སྒོ་ཡང་དྲག་ཏུ་མི་དབྱེ་སྟེ། ད་དཔེར་ན་སོ་སོ་མི་གཞན་དག་ཅིག་ས་ལ་འགྲོ་དགོས་ཀྱི་ཡོད་པ་ནི་དེ་ནི་སྒོ་ཁྱོན་ནས་མ་གཏོང་བ་ཅིག་གག་གག་ཟེར་ནས་དཔེ་སྒོ་དེ་ཚོ་དཔེ་ཕྱེ་ནས་པ་དེ་ནི་ཁྱོན་ནས་འགྲོ་རྒྱུ་ཡོད་མ་རེད། ད་དེ་དངོས་གནས་དྲང་ནས། ད་དེ་གི་དཔེ་ཀུན་སྤྱོད་དེ་དཔེ་ཕྱི་རྒྱལ་དེ་ཚོ་ལ་ཀུན་སྤྱོད་དེ་དེ་ཀུན་སྤྱོད་དེ་དཔེ་ཡག་པོ་འདུག་ག་རེ་རེད་ཟེར་དུས་སུ་ས་འགྲོ་བ་ཡིན་ན་དང་པོ་བོད་ཀྱི་སྒོ་ག་ལེ་ལེ་ཡང་སྒོ་གདོང་པའི་སྐབས་ལ་ཕག་ཕག་ཤུགས་ཆེན་པོ་དེ་འདྲའི་གདོང་བཞག་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད། ནང་ལོགས་ལ་ཨ་ནི་ཅིག་མི་ཡི་སློབ་སྦྱོང་བྱེད་བསྡད་མཁན་འདྲ་བོ་དང་ཨ་ནི་ཅིག་སྒོམ་ཉམས་ལེན་འདྲ་བོ་བྱེད་བསྡད་པ་ཡོད་པ་ཡིན་དེ་དཀྲོག་འགྲོ་གི་རེད་བ། ཁ་ཤས་ལ་དེ་འདྲའི་ནད་ཡིན་ནད་ས་འདུག་བ། དེ་ཁོ་ནད་ཡིན་དེ་ཁོ་ལ་ཁོ་རང་སྒྲ་དེ་ཆེ་ཆུང་ཤུགས་ཆེ་ཆུང་ཁོ་རང་གི་ཡུ་གེ་ལ་ཁོ་རང་ལ་མ་གནོད་པ་གོ་ཡ་གོ་ཡ་འདྲ་བོ་དེ་འདྲའི་བྱེད་པ་དེའི་མགོ་ལ་ནད་ནས་དེ་ཡང་ཚད་མེད་བྱས་ནས་དེ་ནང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 ་དེ་འདྲའི་མ་གནོད་པ་བྱས་སོ་སོ་དེ་ནས་ཐེངས་མ་གཅིག་ནད་ནས་ག་ལེ་ག་ལེ་བྱས་འོ་དེ་འདྲ། ཨ་ནི་གཅིག་སྒོ་འདྲ་བོ་དེ་ནས་གདོང་དགོས་ཡོད་ན་ལྷོད་ལྷོད་བྱས་ནས། ཕ་ཤུལ་དེ་གོ་ཡ་ཡིན་ན་ཡང་ཅིག་དེ་ཚེ་ལྷོད་ལྷོད་ཅིག་ད་དེ་ཕྱི་རྒྱལ་དེ་ཚོ་དངོས་གནས་དེ་གི་དེ་ཚོ་ང་ཚོ་ཡང་དུ་མིག་དཔེ་ལྟ་དགོས་ཡ་རེད་ཤག་སྒོ་དེ་ཚོ་དེ་གདོང་དེ་ནི་སྒོ་གདོང་ནས་དེ་ནི་ནང་ལོགས་ལ་ཤོར་བ་དེ་འདྲ་ལ་ཡིན་ན་ཨ་ནི་ག་ལེ་ལེ་གོ་ཡ་བྱས་ནས་འོ་དེ་ནི་འགྲོ་དགོས་རེད། དཔེ་ཧ་ལས་ལས་བཀའ་དྲིན་ཆེན་པོ་དངོས་གནས་རེད། འོ་སྒོ་ཡང་དྲག་ཏུ་མི་དབྱེ་སྟེ། རྟག་ཏུ་གཅོམ་སྐྱུང་འདི་གཅོམ་སྐྱུང་ཟེར་ཏེ། ང་རྒྱལ་མེད་པ། ང་རྒྱལ་མེད་པའི་ཐོག་ནས་སོ་སོ་ཅིག་སྤྱོད་ལམ་བྱེད་བསྟེན་སྟངས་རེ་ག་རེ་གི་ཐོག་ནས་ཡིན་ན་ཅིག་ཉམ་ཆུང་། གུས་ཞབས་དང་ལྡན་པ། དཔེ། ལུས་ངག་ཡིད་གསུམ་ཚང་མ་དང་ཉམ་ཆུང་ཆུང་གི་ཐོག་ནས་འདི་འདྲ་བྱེད་དགོས་རེད། གཅོམ་སྐྱུང་དེའི་རྟག་ཏུ། ང་རྒྱལ་མེད་པའི་ཐོག་ནས། ང་རྒྱལ་མེད་པའི་ཐོག་ནས་འོ་དེ་ནས་ཉམ་ཆུང་བྱེད་དགོས་རེད། གཅོམ་སྐྱུང་དགའ་བར་བྱ། འོ་སོ་སོ་པའི་དེའི་རྟག་ཏུ། ང་རྒྱལ་མེད་པའི་ཐོག་ནས། འོ་ནི་སོ་སོ་ཉམ་ཆུང་བྱེད། ཉམ་ཆུང་བྱས་ནས་མི་ཕ་རོལ་པོ་སེམས་ལ་ཡང་དགའ་ཚོར་སྐྱེ་བཅུག་ཡ། འོ་དེ་ནི་གི་རྐྱེན་ལ་འགྲོ་ཡ། འོ་དེ་ནི་བྱེད་དགོས་རེད། དཔེ་བཞག་གི་འདུག་ད་དེའི་འོག་ཏུ་ལ་དཔེ། དེ་འདྲའི་ཅིག་སོ་སོ་ག་རེ་སྤྱོད་ལམ་ག་རེ་ཡིན་པ་ཡིན། སོ་སོ་གི་སྤྱོད་ལམ་དུ་ལྷོད་ལྷོད་དང་ཞི་འཇམ་དང་སྤྱོད་ལམ་འཇམ་པོ་དང་འོ་དེ་ནི་བྱས་པ་ཡིན་ན་ད་དོན་དག་འགྲུབ་གི་རེད། དེ་འགྲུབ་པའི་དཔེ་དེ་ལ་ག་རེ་འདུག་ཟེར་ཏེ། ཆུ་སྐྱེར་ཆུ་ལ་ཆོམ་རྐུན་དག་སྒྲ་མེད་འཇམ་ཅིང་འགྲོ་བ་ཡིས། མངོན་པར་འདོད་པའི་དོན་སྒྲུབ་པ། ཐུབ་པས་རྟག་ཏུ་དེ་བཞིན་སྤྱད། ད་ག་རང་། ཆུ་སྐྱེར་ཟེར་ན་ང་ཚོ་ཆུ་བྱ། ཆུ་བྱ་དེ་ཚོ་ཉ་ཟིན་ས་འགྲོ་དུས་ག་ལ་ཀྱབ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 ་ཟེར་ཆུ་ནང་ལ་པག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 ་ཅིག་འགྲོ་གི་མི་འདུག་ཡ། ག་རེ་ཟེར་ཁོ་ཆུ་ནང་ལ་མར་ག་ལེ་ལེ་བབས། ཨ་ནི་ལྷོད་ལྷོད་ཅིག་ནས་ཆུ་སྒང་ལ་དེ་འདྲའི་འགྲོ་འོང་དུས་ག་ལ་ད་ཁོ་ལ་དགོས་དོན་ག་རེ་རེད་ཟེར་ཉ་ཟིན་ཡ་རག་དགོས་རེད་པ་ཡ། འོ་དེ་ཡིན་དུས་ག་ཁོ་ག་ལེ་ལེ་འཇམ་པོ་ཅིག་འགྲོ་དུས་ག་ལ་དེ་ནས་ཉ་དེ་ཚོ་ཁོ་ཏག་ཏག་ཟིན་ཐུབ་གི་འདུག་ད་ག་རང་། འོ་འདི་ནི་ང་ཚོ་ཞི་མི་འདྲ་བོ་ཡིན་ན། ཞི་མི་གི་དེ་ནི་སེམས་ཅན་བསད་དགོས་བྱི་ལ་དེ་ཞི་མི། འོ་འདི་ནི་ཅི་ནི་སེམས་ཅན་བསད་དགོས་དེ་ག་ལ་ཕ་ཤུལ་ནི་འཇམ་པོ་སྤྱོད་ལམ་འཇམ་པོ་ཅིག་འགྲོ་གི་འདུག་འཇམ་པོ་ཅིག་དེ་ག་ལ་ཕ་ཤུལ་དེ་ཏག་ཏག་སོ་སོ་བསད་ཡ་རག་དགོས་རེད་དེ། ཨ་ནི་རྐུན་མ་འདྲ་བོ་ཡིན་པ་ཡིན་ན། ང་རྐུན་མ་ཡིན་རྐུན་མ་རྒྱབ་ས་ཡོང་གི་ཡོད་ཟེར་ནས་དཔེ་ཐི་ཤི་ཁྱབ་ཁྱབ་བཟོ་ནས་ཡོང་ཉེན་མི་འདུག་ཡ། རྐུན་མ་ཟེར་ཡ་དེ་འཇམ་པོ་བྱས་ནས་ཡོང་། ད་ཁོ་འཇམ་པོ་ག་ཚོད་བྱེད་ཐུབ། གཞན་གྱིས་མ་མཐོང་བ་དང་ག་ཚོད་འཇམ་པོ་བྱས་ནས་ཡོང་ཐུབ་པ་ཡིན་ན། ཁོ་རྐུན་མ་གི་འདོད་དོན་འགྲོ་ག་རེ་ཟེར་ཕ་ཤོ་ཅ་ལག་དང་རྐུན་མ་འཁྱེར་ཡ་རག་ཡ་དེ་རེད་བ། འོ་ཁོ་རྐུན་མ་དེ་ཚོ་འཇམ་པོ་བྱས་ནས་དེ་ནས་ཡོང་དུས་ག་སྤྱོད་ལམ་འཇམ་པོ་བྱས་ནས་ཡོང་དུས་ག་ལ་རྐུན་མ་དེ་ཏག་ཏག་རྒྱབ་ཡ་རག་གི་འདུག་ཨ། འོ་དེ་ཚོ་དཔེ་རེད་དེ། སྒྲ་མེད་འཇམ་ཅིང་འགྲོ་བ་ཡིས། མངོན་པར་འདོད་པའི་དོན་སྒྲུབ་པ། སོ་སོ་གི་གང་འདོད་བྱ་གི་དོན་དག་དེ་ཏག་ཏག་སྒྲུབ་ཐུབ་ཀྱི་འདུག་ཨ། སྤྱོད་ལམ་འཇམ་པོ་གི་ཐོག་ནས་ཡོང་དུས་ག་ལ་ཁོ་ཏག་ཏག་དེ་སྒྲུབ་ཐུབ་ཀྱི་འདུག་ཨ། འོ་དེ་ན་ཐུབ་པས་རྟག་ཏུ་དེ་བཞིན་སྤྱད། ཐུབ་པ་སངས་རྒྱས་བྱོན་ད་ནི་ད་ལྟ་དེ་ཚོ་ད་ང་ཚོ་སྤྱོད་ལམ་འཇམ་པོ་ཙམ་གྱི་དཔེ་རེད་མ་གཏོགས། ཡང་ད་དེ་ཅིག་དེ་ཚོ་སྤྱིར་བཏང་གི་ཆ་ནས་འཚེ་བའི་ལས་རེད་དེ། ཡིན་ན་ཡང་སྤྱོད་ལམ་འཇམ་པོ་བྱས་པ་ཡིན་ན་རང་རང་གི་འདོད་དོན་འགྲུབ་ཀྱི་འདུག་འགྲུབ་ཀྱི་འདུག་ཨ། དཔེར་ན་དེ་ཚོ་ཡིན་པ་ཡིན་ན། ཡིན་ཡང་ འཚེ་བ་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན་ཁོ་རང་གི་བྱེད་སྟངས་དེ་འཇམ་པོ་གི་ཐོག་ནས་བྱེད་ཀྱི་འདུག་ཨ། འཇམ་པོ་གི་ཐོག་ནས་བྱེད་དུས་གང་རང་གི་འདོད་དོན་དེ་འགྲུབ་ཀྱི་འདུག་ཨ། འོ་དཔེ་དེ་ནང་བཞིན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན་པ་ཡིན་ན་ཡང་རང་རང་སོ་སོ་གི་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་དོན་དག་དེ་སྒྲུབ་དགོས་ཀྱི་ཡོད་པ་ཡིན། མི་གཞན་དག་མཉམ་དུ་ཐུག་པ་ཡིན་ན་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཞི་བ་དུལ་བ་བྱེད་དགོས་རེད། སྤྱོད་ལམ་འཇམ་པོ་བྱེད་དགོས་ཀྱི་ཡོད་རེད། ཆོས་འཇིག་རྟེན་ག་རེ་བྱེད་པ་ཡིན་ན་ཡང་སོ་སོ་གི་ངེས་པར་དུ་སྤྱོད་ལམ་དེ་འཇམ་པོ་བྱེད་དགོས་ཀྱི་རེད། སྤྱོད་ལམ་ཡ་རབས་བྱེད་དགོས་རེད། སྤྱོད་ལམ་གཉོམ་ཆུང་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་གསུངས་པ་རེད། དེ་རྟག་ཏུ་དེ་འདྲའི་སྤྱོད་ལམ་དེ་འདྲའི་འཇམ་པོ་ལ་བརྟེན་དགོས་ཀྱི་རེད་ཟེར་ག་དུས་ཡིན་ན་བསླབ་བྱ་དེ་གནང་གི་ཡོད་རེད། འོ་དེ་གནང་བ་ནང་བཞིན་ང་ཚོ་ཆོས་ཁྱོན་ནས་ཁས་མ་ལེན་ན་ཡང་ཁྱད་པར་ཡོད་མ་རེད། ཡིན་ན་ཡང་སོ་སོ་ངེས་པར་དུ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འཇམ་པོ་བྱེད་དགོས་ཡ་དང་གཉོམ་ཆུང་བྱེད་དགོས་ཡ་དེ་ད་དཔེ་ག་རེ་ཟེར་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲའི། ད་ཡང་དེ་འདྲའི་ང་སྤྱོད་ལམ་སྤྱི་ཚོགས་ནང་ལ་འགྲོ་དུས་སྒང་ལ་སྤྱོད་ལམ་འཇམ་པོ་བྱས་ཉམ་ཆུང་བྱས་འགྲོ་ན་ང་འགྲོ་ས་རག་གི་མི་འདུག་ཁེ་བཟང་རག་གི་མི་འདུག་ཟེར་ན་ད་དེ་དཔེ་མི་སྲིད་ལོག་བཤད་རང་རེད། སོ་སོ་དེ་འདྲའི་གི་ཅིག་ཡང་མི་ཉམ་ཕར་ཕྱོགས་དེ་སོ་སོ་ལ་མཐོང་ཆུང་བྱས་བསྡད་པ་ཡིན་ན་ད་ལྟ་ཉམ་ཆུང་བྱས་ནས་བསྡད་ཟེར་གོ་མ་རེད། སོ་སོ་ལ་ཅིག་མཐོང་ཆུང་བྱེད་ཡ་འགྲོ་ད་དེ་འདྲ་བྱེད་པའི་སྐབས་ལ་ཡང་ང་ཚོ་མི་གཅིག་ཡིན་སོང་ཙང་ཁོ། ཉམ་ཆུང་གི་སྤྱོད་ལམ་དེ་དང་མཉམ་དུ་རྣམ་དཔྱོད་ཀྱི་ཤེས་རབ་དང་ངེས་པར་དུ་འབྲེལ། ང་ཚོ་ཆོས་འཇིག་རྟེན་ག་རེ་བྱེད་པ་ཡིན་ན་ཡང་། སུ་ག་རེ་བྱེད་པ་ཡིན་ན་དེ་དང་མཉམ་དུ་རྣམ་དཔྱོད་ཀྱི་ཤེས་རབ་ག་ཚོད་ཐུབ་ཐུབ་བེད་སྤྱོད་གཏང་དགོས་ཀྱི་རེད། སོ་སོ་ཉམ་ཆུང་བྱེད་པ་ཡིན་ན་དེ་དང་མཉམ་དུ་སོ་སོ་རྣམ་དཔྱོད་ཀྱི་བེད་སྤྱོད་དེ་གཏང་དགོས་ཀྱི་རེད། ག་འདྲ་ཅིག་ལ་ཡང་ཉམ་ཆུང་བྱེད་དགོས་འདུག་ཡང་ཉམ་ཆུང་བྱེད་པ་དང་མཉམ་དུ་ཕར་ཕྱོགས་དེ་སོ་སོ་ལ་མཐོང་ཆུང་བྱེད་པ་ཡིན་དེ་ལ་ལན་པོ་དེ་ག་འདྲ་བྱས་ནས་སློག་དགོས་འདུག་འོ་དེ་ཡང་སོ་སོ་ག་རེ་ཤེས་རབ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་མ་གཏོགས། ག་བ་ཡིན་ན་ཉམ་ཆུང་བྱས་ནས་འགྲོ་ཤོག་ད་སོ་སོ་ལ་མཐོང་ཆུང་འགྲོ་བ་དང་ག་རེ་བྱེད་པ་ཡིན་ན་ཡང་ཉམ་ཆུང་བྱས་ནས་བསྡད་བསྡད་ཤོག་ཟེར་ནས་དེ་ནང་ཆོས་ནང་ལ་བསྡད་གསུང་གི་ཡོད་མ་རེད། ཡིན་ན་ཡང་ཕར་ཕྱོགས་ནས་མཐོང་ཆུང་བྱེད་པ་འདི་ག་ལ་ཕར་ཁ་ཐུག་ཁོང་ཁྲོ་ལངས་ཡ་དང་སྤྱོད་ལམ་སྡུག་ཅག་བསྟན་ཡ་ཡོད་མ་རེད། དེ་སྤྱོད་ལམ་སྡུག་ཅག་བསྟན་བཞག་པ་ཡིན་ན་ཁོ་ལ་ལན་ཏག་ཏག་སློག་ཐུབ་ཀྱི་ཡོད་མ་རེད། ཁོ་ལ་ལན་ཏག་ཏག་ཡང་སློག་མ་ཐུབ་པ། སོ་སོ་གི་དེ་ནས་སོ་སོ་ལ་ཞི་བདེ་མེད་པ། སོ་སོ་གི་སྐྱོན་ཡ་ཚང་མ་ར། ཕར་ཕྱོགས་དེ་མཐོང་ཆུང་བྱས་པའི་སྐྱོན་གཅིག་དེའི་མགོ་ལ་སོ་སོ་ཁོང་ཁྲོ་ལངས་ནས་སོ་སོ་ཞི་བདེ་དང་སོ་སོ་གི་འཕྲོད་བསྟེན་ལ་གནོད་པའི་སྐྱོན། སྐྱོན་མང་པོ་སོ་སོ་རག་འགྲོ། དེ་ནས་མ་བྱས་པ་བྱས་དེ་ཚེ་ལྷོད་ལྷོད་བྱས་བསམ་བློ་ཅིག་དང་ད་ཁོ་ལ་ལན་པོ་ག་རེ་བྱས་ནས་སློག་ན་ཡག་འདུག་འོ་དེ་བྱེད་དགོས་རེད། ཡ་ད་དེ་འདྲའི་འགྲོ་བ་ཡིན་ས་རེད། འོ་ད་དེ་འདྲ་ཅིག་ཡིན། དེ་ནས་ད་ཡང་དུས་ཚོད་དེ་འདྲ་ཅིག་མ་གཏོགས་མི་འདུག་ཨ་ནི་རྣམ་པ་ཚོ་གང་ཐུབ་ཐུབ་ཀྱི་ཐོག་ནས་འོ་དེ་ནས་བློ་སྦྱོང་དང་འབྲེལ་ཉམས་ལེན་བྱེད་རོགས་གྱིས། ཨ་ནི་སང་ཉིན་ཡང་མཇལ་ཡོང་། ལགས་སོ།